ལགས་སོ། ད་དེ་རིང་རྒྱ་ཆེ་བའི་གཟིགས་མོ་བ་ཚང་མ་ལ་ཐོག་མར་དེ་ནས་ང་རོང་ཟོམ་བརྙན་འཕྲིན་གྱི་གཙོ་སྐྱོང་བའི་མིང་ཐོག་ནས་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ང་ཚོ་གི་གླེང་སྟེགས་ཐོག་ཏུ་དེ་ནས་དམིགས་བསལ་གྱི་བརྗོད་གཞི་གལ་ཆེན་ཞིག་གི་ཐོག་ལ་ཨ་ནི་གླེང་མོལ་ཞུ་གི་ཡིན། ད་དེ་ལྟ་བུའི་གླེང་མོལ་དེའི་བརྗོད་གཞི་དེ་གང་ཡིན་ཟེར་ན། ད་དེང་རབས་ཀྱི་དེ་ཞིབ་འཇུག་གི་དེ་གི་དཔྱད་རྩོམ་ཟེར་ན་འདྲ། ཞིབ་འཇུག་གི་རྩོམ་ཡིག་འབྲི་ཐབས་ཀྱི་ཐོག་གལ་གནད་དང་དེ་དང་འབྲེལ་བའི་དེ་གི་བརྗོད་གཞི་ཅིག་གི་ཐོག་ལ་བཀའ་མོལ་ཞུ་གི་ཡིན། ད་སྤྱིར་བཏང་ང་ཚོའི་སྲོལ་རྒྱུན་གྱི་ཁྱབ་ཁོངས་ལ་ཅིག་མཁས་པ་དང་ཨ་ནི་ཤེས་ཡོན་ཧ་ཅང་ཚད་མཐོན་པོ་ཡོད་མཁན། གཞུང་བཀའ་པོད་ལྔ་དང་ཅིག་མདོ་སྔགས་རིག་གནས་དང་བཅས་པ་མཁྱེན་མཁན་མང་པོ་ཡོད་ན་ཡང་། རྒྱལ་སྤྱིའི་གི་སྡིངས་ཆ་གི་སྒང་དང་དེང་རབས་ཀྱི་དེ་གི་བོད་རིག་པ་ཡིན་ན་འདྲ། སྤྱིར་བཏང་གི་ཤེས་ཡོན་གྱི་སྡིངས་ཆའི་སྒང་ལ་ཡང་ཅིག་དེའི་ཅིག་རྗེས་མ་ཟིན་པའི་དཀའ་ངལ་མང་པོ་ཞིག་ཡོང་གི་ཡོད་པ་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད་ལ། དེ་ལྟ་བུའི་རྗེས་མ་ཟིན་པ་དེ་བརྗོད་བྱ་གི་སྟེང་དང་ནི་གོ་བ་གི་གནད་ཀྱི་ཐོག་ནས་མ་ཡིན་པར་ཞིབ་འཇུག་གི་ཐབས་ལམ་དང་གང་ཡོད་པའི་ཤེས་ཡོན་དེ་ཕར་སྟོན། དེང་རབས་ཀྱི་སྡིངས་ཆའི་ཐོག་ལ་སྟོན་སྟངས་དང་འབྲེལ་བ་ཡོད་པ་ཡིན་དུས། ང་ཚོ་དེའི་ཐོག་ལ་དེ་ནས་དེང་རབས་ཞིབ་འཇུག་གི་ཐབས་ལམ་གྱི་སྐོར་འདི་ཧ་ཅང་ཁ་ཚ་དགོས་གཏུགས་ཀྱི་གནད་དོན་ཅིག་ཡིན་པ་དེ་ང་རང་སྒེར་ངོས་ནས་ཡིན་ན་དེ་ལྟར་དུ་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་ད་ལྟ་ཨོག་སི་ཕོར་ཌི་གཙུག་ལག་སློབ་གྲྭ་ཆེན་མོ་གི་ནང་ན་འབུམ་རམས་པའི་དེ་གི་ཞིབ་འཇུག་སློབ་གཉེར་གནང་བཞིན་པ། དེ་ནས་ད་ཉམས་ཞིབ་པ་དེ་ནས་གྲྭ་རིགས་ཐོགས་མེད་ལགས་ཡིན་ན་དམིགས་བསལ་གྱི་དེའི་ཕྱོགས་ལ་ཐུགས་སྣང་གནང་བ་དང་། ཁྱད་པར་དུ་དེ་དང་འབྲེལ་བའི་ཅིག་རྒྱབ་ལྗོངས་དང་། འདི་ནུབ་ཕྱོགས་ཀྱི་སྐད་ཡིག་ལ་སོགས་པའི་དེའི་གི་ཅིག་རིག་པའི་གཞུང་ལུགས་ཀྱི་ཕྱོགས་ཚང་མ་ལ་ཅིག་མཁྱེན་རྟོགས་ཡོད་པའི་ཐོག་ནས། ཁོང་རང་ཉིད་ཀྱིས་རྩོལ་བ་ཆེན་པོ་གི་སྒོ་ནས་འོ་ད་དེ་བརྗོད་གཞི་དེ་དང་འབྲེལ་བའི་ཐོག་ནས་དེ་ནས་ཕྱག་དེབ་ཅིག་བརྩམས་ཡོད་རེད། ད་དེ་ཕྱག་དེབ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོ་གི་དེ་རིང་གི་དངོས་སུ་གླེང་མོལ་ཞུ་གི་ཡིན། ཐོག་མར་དེ་གྲྭ་རིགས་ཐོགས་མེད་ལགས་ང་ཚོ་གི་གླེང་སྟེགས་ཀྱི་ཐོག་ལ་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལགས། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཨ་ནི་གླེང་སྟེགས་འདིའི་ཐོག་ལ་ཨ་ནི་སྐད་ཆ་སྐད་བཏང་ལ་ཨ་ནི་ཐུགས་རྗེ་ཆེ། དེ་ཡིན་དུས་ད་ང་ཚོ་གི་ཐོག་མ་དེ་ལ་ད་ཅིག་སྲོལ་རྒྱུན་གྱི་དབང་དུ་བཏང་ན་ཅིག་རྩིས་འགོ་ཡན་ལག་ལྔ་ཟེར་བ་ནང་བཞིན་ཅིག་བྱས་ནས། ཐོག་མར་ང་ཚོ་གི་ཅིག་བགྲོ་གླེང་ཞུ་ཡུལ་གྱི་རྒྱབ་ལྗོངས་དང་སློབ་གཉེར་གྱི་བརྒྱུད་རིམ་དང་། ཁོང་གི་སྐོར་ལ་ཡང་རགས་རིམ་ཅིག་ང་ཚོ་ཧ་གོ་བ་ཡིན་ན། ཨ་ནི་བགྲོ་གླེང་གསན་ཡ་དང་། དེ་ལ་ཅིག་ཐུགས་སྣང་གནང་ཕྱོགས་ཀྱི་ཐད་ལ་གསན་གཟིགས་གནང་མཁན་རྣམས་ལ་ཁྱད་པར་ཆེན་པོ་ཞིག་ཡོད་པ་ཡིན་དུས། ཐོག་མའི་ངའི་དྲི་བ་དང་པོ་དེ་གང་ཡིན་ཟེར་ན། ད་ཁྱེད་སྐུ་ཉིད་ཀྱིས་ད་གི་སློབ་གཉེར་གྱི་བརྒྱུད་རིམ་ངོ་སྤྲོད་དང་འབྲེལ་ནས། ད་ལྟ་ཁྱེད་ཀྱི་ད་གི་འབུམ་རམས་པའི་ཞིབ་འཇུག་གི་བརྗོད་གཞི་དང་དེའི་གནས་བབ་གང་ཡིན་པ་དེའི་ཕྱོགས་ལ་ཨ་ནི་བཀའ་ལན་མདོར་བསྡུས་ཤིག་གནང་རོགས་ཞུ། ཨོ་ལགས་སོ། ད་སྤྱིར་བཏང་གི་ད་དེ་རིང་ང་གཉིས་སྐད་ཆ་བཤད་དེ་དེང་རབས་ཞིབ་འཇུག་གི་ད་ཐབས་ལམ་ཡིན་ཙང་། དེང་རབས་ཞིབ་འཇུག་གི་སྤྱིར་བཏང་འགྲོ་སྟངས་ན་སོ་སོའི་མིང་དང་པོ་བཞག་དང་སོ་སོའི་ལོ་རྒྱུས་དང་པོ་བཤད་དེ་གལ་ཆེན་པོ་རེད། ཡིན་ན་སྲོལ་རྒྱུན་ཞིབ་འཇུག་འདྲ་བོ་ཡིན་ན་སྲོལ་རྒྱུན་གྱི་དཔེ་ཆ་མང་པོ་ཞིག་ལ་རྩོམ་པ་པོ་མིང་ངས་བྲིས་ཡ་ཡོད་མ་རེད། ད་སོ་སོ་པ་ཉམ་ཆུང་ཅིག་ནི་དཔེ་ཆ་རམ་པོ་ཅིག་ན་འོག་ལ་སོ་སོའི་མིང་དེ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། ད་ཡིན་དེང་རབས་ཞིབ་འཇུག་ཡིན་ཙང་དེང་རབས་ཞིབ་འཇུག་འདི་ལ་དང་པོ་དེ་སོ་སོ་ག་གི་ལོ་རྒྱུས་དང་མིང་ཚང་མ་བྲིས་དེ་ཡང་ཁོ་འགྲོ་སྟངས་འདྲ་བོ་ཆགས་ཡོད་རེད། ཨ་ནི་དེ་ཡང་གཙོ་བོ་དེ་ད་གཙོ་བོ་དེ་སོ་སོ་སྦྱང་མྱོང་བྱས་ན་དེ་ལ་ད་ངེས་པ་སྐྱེ་ཡ་འདྲ་བོ་ར། དཔེར་ན་བོད་པ་གི་དཔེ་ཆ་ཚང་མའི་སྒང་ལ་རྒྱ་གར་སྐད་ལ་ད་ཡང་ཁོ་གློག་བརྙན་དེ་ལ་ཡང་ད་ཁོ་བདེན་པ་དང་ཁུངས་དང་ཚད་ལྡན་ཡིན་ལ་སྐད་ཆ་བཤད་ཀྱི་ཡོད་ར། ལགས་སོ། དེ་འདྲ་བོ་རེད། དེ་ན་ད་ང་སོ་སོ་འདྲ་ཅིག་ཡིན་ན་སྤྱིར་བཏང་ང་སྐྱེ་ས་དེ་བོད་ནང་གི། བོད་ནང་སྐྱེས་ཀྱི། ཨ་ནི་བོད་ནང་སྐྱེས་ཀྱི་ཆུང་ཆུང་ཡིན་དུས་སྐབས་སུ་ས་གནས་ཀྱི་སློབ་ཆུང་ལ་ཕྱིན། སློབ་ཆུང་ལ་མཉམ་དུ་འགྲོ་གི་འགྲོ་གི་ཡང་དགོན་པའི་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཡང་རག་དེ་འདྲ་ཅིག་རེད། ཨ་ནི་དེ་རྗེས་ནས་རྒྱ་གར་ལ་སླེབས། རྒྱ་གར་སླེབས་ནས་རྒྱ་གར་ནས་མཐོ་རིམ་སློབ་གྲྭ་ཆ་ཚང་ཐོན། ཨ་ནི་དང་པོ་སློབ་གྲྭ་ཆེན་མོ་བ་དང་པོ་དེ་ང་སློབ་སྦྱོང་བྱེད་ཡག་དེ་གཙོ་བོ་དབྱིན་ཇིའི་སྐད་ཀྱི་གནའ་རབས་དང་དེང་རབས་ཀྱི་རྩོམ་རིག་སྐོར་ལ་སློབ་སྦྱོང་བྱས་རེད། ལགས་སོ། དེ་རྗེས་ནས་ང་ཡུ་རོབ་ཀྱི་ཝར་སོ་སློབ་གྲྭ་ཆེན་མོ་དེ་ལ་སླེབས་རྗེས། ཨ་ནི་དེ་ལ་སློབ་སྦྱོང་བྱས་ཏེ་གཙོ་བོ་དཔལ་འབྱོར་རིག་པ། དཔལ་འབྱོར་རིག་པའི་སྐོར་སློབ་སྦྱོང་བྱས། ཨ་ནི་དབྱིན་ཇིའི་ལུང་པའི་ལ་དང་པོ་ཐོག་མ་སླེབས་དུས་ང་སློབ་ཚན་དང་པོ་དེ་སྦྱངས་པ་དེ་རྒྱལ་སྤྱིའི་འབྲེལ་ལམ་རིག་པ་རེད། རྒྱལ་སྤྱིའི་འབྲེལ་ལམ་རིག་པའི་གཞུང་ལུགས་དང་རྒྱལ་སྤྱིའི་འབྲེལ་ལམ་རིག་པ་དེའི་སྐོར་ལ་སྦྱངས་བྱས། ཨ་ནི་དེ་རྗེས་ནས་གཙོ་བོ་དེ་དེང་སང་ཡིན་ན་ད་ཨོག་སི་ཕོར་སློབ་གྲྭ་ཆེན་མོ་ལ་ཨ་ནི་ལོ་རྒྱུས་ཀྱི་ནང་ནས་གཙོ་བོ་དེ་ཨ་ནི་བོད་དང་མན་ཇུ་དང་སོག་པོ་ཁོ་ཚོ་གསུམ་ཆ་ག་གི་དུས་རབས་18་ཀྱི་ནང་ག་གི་འབྲེལ་བའི་སྐོར་སློབ་སྦྱོང་བྱེད་ཀྱི་ཡོད་དེ་འདྲ་ཞིག་རེད་ལ། ཨོ་ལགས་སོ། ད་དེ་ཡིན་དུས་ཀྱི་སྤྱིར་བཏང་གི་ངའི་དཔང་ཡོང་འདྲ་བོ་ཡིན་ན་ད་སྔ་མོ་དེ་གི་རྒྱ་གར་ནས་དེ་ནས་ཅིག་མཐོ་རིམ་སློབ་མའི་ཚོགས་ཆེན་ཡིན་ན་གང་ལྟར་ཡང་དེ་འདྲའི་གི་ཅིག་བགྲོ་གླེང་དང་འབྲེལ་བའི་ཚོགས་འདུ་དེ་འདྲའི་གི་ཐོག་ནས་དངོས་སུ་དེ་མཇལ་མྱོང་དང་ནི་ཁ་བརྡ་ དང་དེ་འདྲའི་གི་བཀའ་མོལ་ཞུ་ཡོང་ཡོད་པ་དང་། རྗེས་སུ་ཡང་ང་ཚོ་གི་ཅིག་ན་ནིང་ཕལ་ཆེར་ལོ་ཁ་ཤས་ཤིག་གི་སྔོན་ལ་ཡང་ཁྱེད་ཀྱི་ཅིག་བོད་ནང་གི་དེ་འདྲའི་གི་དམིགས་བསལ་གི་ཅིག་དགེ་བཤེས་ལུགས་སྲོལ་རེད་ན་དེ་འདྲའི་གི་ཅིག་དེ་འདྲའི་གི་ད་བོད་ནང་གི་གླེང་གཞི་གལ་ཆེན་ཞིག་དང་འབྲེལ་བའི་ཐོག་ནས་ཁྱེད་ཀྱི་རྩོམ་ཡིག་ཅིག་བྲིས་ནས་དེའི་སྐོར་ལ་ཡང་ངས་ངོ་ཕོ་ཡང་ཏོག་ཙམ་སྐད་ཆ་བཤད་པ་དེ་འདྲ་རེད་བ་ལ། དེ་འདྲ་ཡིན། ལགས་སོ་རེད། རེད་དེ་ད་གཙོ་བོ་དེ་ང་རང་ངོས་ནས་ནི་ཁྱེད་ཀྱི་ཧ་ཅང་བརྒྱུད་རིམ་ལྡན་པ་གི་དེ་གི་སློབ་གཉེར་གཏིང་ཚུགས་པ་དང་དེ་ནི་སྨྱུག་བསྲིངས་ནས་ད་ད་ལྟའི་ཨོག་སི་ཕོར་གཙུག་ལག་སློབ་གྲྭ་ཆེན་མོ་ཟེར་བ་རྒྱལ་སྤྱིའི་སྟེང་ལ་ཅིག་གི་གྲགས་པའི་སྙན་པ་འབར་བའི་གཙུག་ལག་སློབ་ཆེན་དེའི་ནང་ནས་འབུམ་རམས་པ་དེ་གི་ཐོན་གྲུབ་ཡོད་པ་དེ་ལ་ང་རང་ངོས་ནས་ཡང་དངོས་གནས་གི་ཅིག་བདེ་བ་ཆུང་ལ་ཆགས་པ་དེ་ཐེག་ཆེན་པོའི་བདེ་བ་ཐོབ་མི་སྲིད་ཅན་པོ་ཡིན་དུས་གི་དངོས་གནས་གི་མང་པོ་ཞིག་བློས་གཏོང་གནང་ནས་དེ་ལྟར་དུ་གནང་བ་དེ་ཧ་ཅང་གི་གཟི་བརྗིད་ཆེན་པོ་ཞིག་རེད་བསམ་གི་འདུག་དེ་འདྲ་ང་ཚོ་ཚང་མ་ཡང་ཤེས་ཡོན་དང་འདི་ཕྱོགས་ལ་དགའ་མོས་ཡོང་མཁན་གི་ཡང་བསམ་བློ་མཐུན་ཆ་མང་པོ་ཡོང་མཁན་ཅིག་ཡིན་པའི་ངོས་ནས་ང་རང་གི་སྙིང་ཐག་པ་ནས་ཁྱེད་ལ་དེ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དེ་འདྲའི་གི་རྗེས་སུ་ཡི་རང་ཞུ་གི་ཡོད། དེ་ཡིན། དེ་དང་འབྲེལ་ཏེ་དེ་ནས་ད་ངའི་དྲི་བ་གཉིས་པ་དེ་གང་ཡིན་ཟེར་ན། ད་ཁྱེད་རང་གི་དམིགས་བསལ་གྱི་སྐབས་དོན་ངའི་དཔོན་གཡོག་གི་དེ་རིང་གི་སྐད་ཆ་དེ་ད་ཁྱེད་ཀྱི་དེ་གི་རབས་ཞིབ་འཇུག་རྩོམ་ཡིག་འབྲི་ཐབས་ཀྱི་གཞི་རྩའི་ལམ་སྟོན་བློ་གསར་དགའ་བའི་རོལ་མོ་ཟེར། ཁྱེད་སྤྱིར་བཏང་གི་དེང་རབས་ཞིབ་འཇུག་པ་རེད། དེ་ནི་མིང་དེ་ཁ་སང་གི་བཏགས་འོང་དེ་ནི་སྲོལ་རྒྱུན་གྱི་མིང་བཏགས་སྟངས་ཤིག་དེ་ནི། དེ་གང་ལྟར་ཡང་བློ་གསར་དགའ་བའི་རོལ་མོ་ཞེས་པ་ཞིག་བརྩམས་གནང་འདུག་ད་དེ་རྩོམ་དགོས་པའི་རྒྱུ་མཚན་དང་ནི་དེབ་དེ་རྩོམ་པ་ལ་ད་ཅིག་སྤྱིར་བཏང་ཉེ་ཆར་ཡང་དེ་གི་རྒྱལ་སྤྱིའི་གི་དེང་རབས་ཞིབ་འཇུག་གི་དེ་འདྲའི་གི་རྩ་བའི་གཞུང་ལུགས་དེ་འདྲ་བོད་འགྱུར་གནང་མཁན་དེ་འདྲའི་ཡང་ཡོང་གི་འདུག་བ། དེ་ལ་ང་ཚོ་བོད་ཡིག་གི་ཐོག་ལ་མེད་རེད་མ་གཏོགས་སྤྱིར་བཏང་གི་ཁོ་རིག་པའི་གཞུང་ལུགས་དེ་འདྲ་ཡོད་པ་ཡིན་ས་རེད། དེ་འདྲ་ཡིན་དུས་ཁྱེད་རང་གིས་དེ་ལ་གཞི་འཛིན་སའི་གལ་ཆེ་བའི་གཞུང་ལུགས་བསྟན། དཔེར་ན་ང་ཚོའི་སྲོལ་རྒྱུན་གྱི་མེ་ལོང་མ་ཡིན་ན་ད་སྙན་ངག་ཟེར་བ་དེ་མེ་ལོང་མ་ཟེར་བ་དེ་ཁོ་ལྟོས་ཚད་ལྟོས་འཇོག་གི་དེའི་རིག་པའི་གཞུང་ལུགས་ཡིན་པ་ནང་བཞིན་ཅིག་དེང་རབས་ཞིབ་འཇུག་ཟེར་བ་དེ་ཡང་ཁོ་རང་ལ་འཐུས་སྒོ་ཚང་བའི་རིག་པའི་གཞུང་ལུགས་ཅིག་ཡོད་རྒྱུ་རེད་བ། ཁྱེད་རང་གིས་དེ་གཞི་འཛིན་ས་ཅིག་ཡིན་དུས་དེའི་གཉིས་ཀྱི་སྐོར་དེ་དང་པོ་ཁྱེད་རང་གིས་དེ་གི་བློ་གསར་དགའ་བའི་རོལ་མོ་ཞེས་པ་དེ་རྩོམ་དགོས་པའི་རྒྱུ་མཚན་དང་དེ་རྩོམ་པའི་བརྒྱུད་རིམ་གྱི་ཁྲོད་ལ་དེབ་དེའི་གཞི་འཛིན་ས་གི་གཞུང་ལུགས་གཙོ་བོ་གང་ཡིན་པ་དེ་གཉིས་ཀྱི་ཐོག་ལ་བཀའ་ལན་ཅིག་གནང་རོགས། ཨོ་ལགས་སོ། ད་ལྟའི་དྲི་བ་དེ་ལ་ཕྱོགས་གཉིས་འདྲ་ཞིག་འདུག་དང་པོ་དེ་རྩོམ་དགོས་པའི་རྒྱུ་མཚན་ལབ་དགོས་དང་། རེད། རྩོམ་དགོས་པའི་རྒྱུ་མཚན་དེ་ཕལ་ཆེར་ཁོ་རང་དེ་ཁོ་རང་ནང་རེད། ཇི་ལྟར་བྲིས་ཡོད་རེད། ཡིན་ན་ཡང་ད་གཙོ་བོ་དང་པོ་དེ་ད་ཕལ་ཆེར་རང་གི་ར་ཕལ་ཆེར་མཁྱེན་གི་རེད། ད་བོད་ཕྱི་ནང་གཉིས་ལ་དེང་སང་བོད་ཡིག་སྒང་ནས་དེང་སང་གི་ཞིབ་འཇུག་འབྲི་མཁན་དང་ཞིབ་འཇུག་སྒང་ནས་རྩོམ་རྒྱག་མཁན་ད་མང་པོ་ཞིག་ཡོད་ར། ཡིན་ན་ང་རང་མང་ཆེ་བ་ཟིག་ག་རེ་མཐོང་སོང་ལབ་ན། མང་ཆེ་བ་ཟིག་གི་ཞིབ་འཇུག་བྱེད་སྟངས་ཀྱི་ཐབས་ལམ་རེད། གཙོ་བོ་དེ་ཞིབ་འཇུག་གི་ལྟ་བ། ཞིབ་འཇུག་གི་ལྟ་བ་རེད། ཨ་ནི་ཞིབ་འཇུག་གི་གཞུང་ལུགས། ཨ་ནི་ཞིབ་འཇུག་བྱེད་སྟངས་ཀྱི་ལག་ལེན་ཁོ་རང་སྒང་ནས་ཞིབ་འཇུག་གི་རྩོམ་འབྲི་སྟངས་ཐབས་ལམ་དེ་ཚོ་མང་པོ་ཞིག་ཚང་གི་མེད་ཙང་། ཨ་ནི་ཁོ་དེང་སང་གི་ཚད་ལྡན་གྱི་ཞིབ་འཇུག་གི་ནང་དུ་ཆགས་ཐུབ་ཀྱི་མི་འདུག་ཨ། དེ་ཡིན་ཙང་ཨ་ནི་གལ་སྲིད་འདི་འདྲ་ཞིག་ཐོན་བཞག་ན། ད་ལྟ་ཁྱོད་རང་གོང་དུ་གསུངས་པ་ནང་བཞིན། ང་ཚོའི་བོད་པ་སྤྱི་ཚོགས་རང་གི་ནང་ཡང་སློབ་སྦྱོང་ཅན་མཁས་པ་ཅན། ཨ་ནི་ཞིག་དངོས་གནས་དྲང་གནས་ད་ཤེས་ཡོན་དང་རིག་གནས་དང་ཚང་མའི་སྒང་ནས་ཚད་གཞི་མཐོན་པོ་ཡོད་ས་མང་པོ་ཡོད་ར། ད་ཁོ་ཚོ་ལ་སྟོང་ཆ་ག་རེ་ལྷག་བསྡད་ན། ཁོ་ལྟ་བ་དང་གཞུང་ལག་ལེན་ཁོ་རང་སྒང་ནས་ཅིག་ཁོ་ཉམས་མྱོང་འདྲ་བོ་དེ་སློབ་སྦྱོང་དེ་རག་ཡོད་མ་ར། དེ་ཡིན་ཙང་དེ་འདྲ་ཞིག་ཐོབ་པ་ཡིན་ན་ཏན་ཏན་ང་ཚོའི་ཨ་ནི་བོད་པ་རང་གི་རྩོམ་པ་པོ་ཁོ་ཚོར་ཨ་ནི་རྒྱལ་སྤྱིའི་ག་ཅིག་ད་བོད་དང་འཛམ་བུ་གླིང་གི་སྤྱི་གི་ཚད་ལྡན་གྱི་རྩོམ་པ་པོ་མཉམ་དུ་འགྲོ་ཐུབ་པ། དམིགས་ཡུལ་དང་པོ་དེ་རེད། གལ་སྲིད་དེ་འདྲ་ཞིག་འགྲོ་ཐུབ་བྱུང་ན་ད་ཁེ་ཕན་ག་རེ་ཡོད་རེད་ལབ་ན། དེ་འདྲ་ཞིག་འགྲོ་ཐུབ་བྱུང་ན། སྔོན་མ་ཡིན་ན་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་ཆོས་འབྱུང་མང་ཆེ་བ་ཟིག་གི་འགྲེལ་བཤད་དེ་ཕྱི་རྒྱལ་དང་དབྱིན་ཇི་གི་འཛམ་བུ་གླིང་བཤད་བསྡད་ཡོད་རེད། དེ་ཡིན་ཙང་གལ་སྲིད་ང་རང་ཚོ་བོད་པ་རང་གི་ཨ་ནི་རྩོམ་པ་པོ་དང་བོད་པ་རང་གི་སྐད་ཆ་བཤད་མཁན་དང་ག་རེ་བྱས་ན་དེང་རབས་ཀྱི་ལྟ་བ་དང་གཞུང་ལུགས་ཚང་མ་མཁས་སོང་ན། ང་རང་ཚོ་རང་གི་ནི་ང་རང་ཚོ་ལོ་རྒྱུས་ང་རང་ཚོ་བཤད་ཐུབ་ཡ། ང་རང་ཚོའི་ཆོས་ལུགས་ང་རང་ཚོས་འགྲེལ་བཤད་རྒྱག་ཐུབ་པ། ང་རང་ཚོའི་སྲོལ་རྒྱུན་ང་རང་ཚོ་རང་གི་ཕྱི་ལོགས་ལ་བཤད་ཐུབ་པ་དེ་ད་གལ་ཆེན་པོ་ཞེ་པོ་དང་ཆགས་བསྡད་ར། དེ་ང་ཚོ་བོད་པ་རང་གི་ངོ་བོ་སྒང་ནས་ཡིན་ན་ཧ་ལས་པ་གལ་ཆེན་པོ་ཆགས་བསྡད་ཡོད་ར། དེ་ཡིན་ཙང་གཉིས་པ་དམིགས་ཡུལ་གཉིས་པ་དེ་འགྲུབ་ཀྱི་རེད། ཡིན་ན་ད་དམིགས་ཡུལ་གསུམ་པ་གལ་ཆེ་ཤོས་དེ། དེ་ལས་ཀྱང་གལ་ཆེ་བ་ག་རེ་ན། ང་ཚོ་དུས་ཚོད་མང་པོ་ཞིག་གི་རིང་ལ་ང་ཚོ་བོད་པ་གི་ཆོས་རེད། རིག་གནས་རེད། ལོ་རྒྱུས་རེད། གོམས་གཤིས་མང་པོ་ཞིག་ང་རང་ཚོ་ད་ཡིན་ཤག་ཅིག་ན་དག་སྣང་ཅིག་ན་བལྟས་བསྡད་རེད་མོད། དེ་ལ་ང་ཚོ་ཚན་རིག་དང་དེང་རབས་མཐུན་པའི་སྒོ་ནས་ད་ལ་ཞིབ་འཇུག་བྱེད་མྱོང་ཡོད་མ་རེད། དེ་ཡིན་ཙང་ང་ཚོ་དེ་ལག་ལེན་དང་གཞུང་ལུགས་ཚང་མ་ཧ་གོ་སོང་ན། ང་རང་ཚོའི་ཡུལ་སྲོལ་གོམས་གཤིས་གཤིས་ལུགས་ཚང་མ་ལ་ཨ་ནི་ཚན་རིག་སྒང་ནས་ཞིབ་འཇུག་བྱེད་ཅིང་། ཨ་ནི་དེ་ལ་སྐྱོན་ཆ་འདོར་དགོས་པ་ག་རེ་འདུག་དེ་སྒང་ནས་ལེན་དགོས་པ་ག་རེ་འདུག་འདོར་ལེན་བྱེད་ཐུབ་ཡོད། ད་དེ་དམིགས་ཡུལ་གསུམ་པོ་དེ་གལ་ཆེ་ཤོས་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ཁྱོད་རང་ད་ལྟ་གཞུང་ལུགས་བཤད་གི་འདུག་ད་གཞུང་ལུགས་བཤད་དུས་སྤྱིར་བཏང་གི་གཞུང་ལུགས་ལ་དེ་གཉིས་རེད། གཞུང་ལྟ་གྲུབ་ཀྱི་གཞུང་ལུགས་དང་ཡིན་ན་ལག་ལེན་རང་སྒང་ནས་གཞུང་ལུགས་ལ་གཉིས་བཤད་གི་འདུག་སྤྱིར་བཏང་གི་ལྟ་བའི་སྒང་ནས་གཞུང་ལུགས་འདྲ་ཅིག་ཡིན་ན། ནུབ་ཕྱོགས་ཀྱི་ཞིབ་འཇུག་གི་གཞུང་ལུགས་ནང་ཨ་ནི་བོད་ཀྱི་སྙན་ངག་གི་མེ་ལོང་མ་ནང་བཞིན་གཞུང་ལུགས་གཅིག་གི་སྒང་ལ་རྦད་དེ་ཁོ་རེ་ད་གཅིག་རང་བསྟན་ད་ཡ་དེ་འདྲ་ཞིག་དམིགས་བསལ་གྱི་ཡོད་མ་རེད། ཡིན་ནའི་ད་ལོ་རྒྱུས་རང་སྒང་ནས་ལྟ་བ་ཡིན་ན། གཙོ་བོ་སྤྱིར་བཏང་གི་ད་དེང་རབས་ཀྱི་ཞིབ་འཇུག་རྩོམ་ཡིག་ཆ་ཚང་ཡིན་པ་ཡིན་ན་ཁོ་ལ་ཚང་དགོས་པ་ཁྱད་ཆོས་ཁ་ཤས་ཡོད་རེད། ད་དཔེར་ན་སངས་རྒྱས་ཆོས་ལུགས་འདྲ་བྱས་ན་སངས་རྒྱས་ཆོས་ལུགས་ཀྱི་གྲུབ་མཐའ་གང་ཡིན་མ་དེ་ལས་ཅིག་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བྱས་ཏེ་ཁོ་རང་རྨང་གཞི་གི་ཚང་དགོས་པ་ཞིག་ཡོད། འོ་དེ་ནང་བཞིན་ཚང་དགོས་པ་འདྲ་བོ་ཅིག་ག་རེ་ན། ཨ་ནི་སྤྱིར་བཏང་གི་ཁོ་ཞིབ་འཇུག་གི་ད་ཞིབ་འཇུག་རྩོམ་ཡིག་དང་ཞིབ་འཇུག་གི་ལས་ཀ་ག་རེ་ན་དེ་ལ་མཐོང་བ་དང་ཐོས་པ་དང་མྱོང་བ། མཐོང་ཐོས་མྱོང་གསུམ་གྱི་ཁོ་རང་ཚོ་བདེན་དཔང་གཙོ་བོ་བཞག་ནས་ད་ཞིབ་འཇུག་བྱས་ཤག་འོ་ད་དེ་ལ་གཙོ་བོ་དེང་རབས་ཀྱི་ཞིབ་འཇུག་བྱེད་སྟངས་ཀྱི་ལྟ་བ་གི་གཞུང་ལུགས་འགྲོ་གཞི་རྩའི་ལྟ་བ་འགྲོ་དེ་འདྲ་ཆགས་བསྡད་ཡོད་རེད་ད། དཔེར་ན་དེ་ཡིན་གཅིག་མིན་གཅིག་མཐོང་བ་ཐོས་པ་མྱོང་བ་གསུམ་དེ་ཆོས་ལུགས་བྱེ་བྲག་པ་ལ་བརྟེན་དགོས་ཀྱི་མ་རེད། རིག་གནས་ལ་བརྟེན་དགོས་ཀྱི་མ་རེད། ཁོར་ཡུག་ལ་བརྟེན་དགོས་ཀྱི་མ་རེད། དཔེ་མཚོན་ཞིག་ཞུས་པ་ན། གཉིས་སྒང་ལ་གཉིས་བསྣན་ན་ག་རེ་ལབ་ན་བཞི་རེད། གཉིས་སྒང་ལ་གཉིས་བསྣན་ན་བཞི་ཆགས་ཏེ། དེ་ཆོས་ལུགས་བྱེ་བྲག་པ་ཞིག་གི་ལྷ་དཀོན་མཆོག་གིས་བཟོ་རྒྱུ་ཡོད་མ་རེད། དེ་རིག་གནས་བྱེ་བྲག་པ་ཞིག་གིས་སྐྱེ་རྒྱུ་ཡོད་མ་རེད། དེ་ས་ཆ་ག་བ་སོང་ན་མི་རིགས་ག་རེ་ཡིན་ན་དད་པ་ག་རེ་ཡིན་པ་ཅིག་ན་གཉིས་སྒང་ལ་གཉིས་བསྣན་ན་བཞི་རེད་མ་དེ་དྲུག་བདུན་ཆགས་འགྲོ་གི་མ་རེད། འོ་རིག་གནས་ད་དེང་རབས་ཀྱི་ཞིབ་འཇུག་ལ་བརྟེན་རེད། ཐུན་མོང་གི་མིའི་ངོ་བོའི་རང་སྒང་ནས་ཁས་ལེན་ཐུབ་པ། རིག་གནས་དང་བྱེ་བྲག་ཁྱབ་ཁོངས་གཅིག་ལ་མ་ལྟོས་པའི་ཁས་ལེན་ཐུབ་པ་དེ་ལྟ་བ་འགྲོ་ཆགས་བསྡད་ཡོད་རེད། ཡིན་ནའང་གྲུབ་མཐའི་དབང་དུ་བྱས་ན་ད་གྲུབ་མཐའ་མང་པོ་རེད་ད། འོ་ན་སངས་རྒྱས་ཆོས་ལུགས་འདྲ་ཡིན་ན་གྲུབ་མཐའ་མང་པོ་རེད། ཡིན་ནའང་ད་ལྟ་ཁྱོད་རང་གི་བཀའ་འདྲི་ཞུ་བ་དེ་གཙོ་བོ་ད་གཞུང་ལུགས་ཀྱི་ལག་ལེན་རང་སྒང་ནས་ད་ཡིན་ན། ཨ་ནི་སྤྱིར་བཏང་གི་དེང་སང་འཛམ་བུ་གླིང་ལ་ད་རྒྱུག་ཆེ་ཤུགས་ཆེ་གི་ལག་ལེན་གཙོ་བོ་གསུམ་འདྲ་ཞིག་ཡོད་རེད། ལག་ལེན་དེ། ཨ་ནི་དང་པོ་རྒྱུག་ཆེ་དེ་ཨ་ནི་ཨ་རི་ཀ་གི་ཨ་རིའི་སེམས་ཁམས་རིག་པའི་ཚོགས་པ་ལ་ཞུ་རེད། ཁོ་རང་ཚོ་གི་ཞིབ་འཇུག་བྱེད་སྟངས་དང་ཞིབ་འཇུག་གི་རིག་པ་ཞིབ་འཇུག་བྱེད་སྟངས་ཀྱི་ལག་ལེན་ཅིག་ཡོད་རེད། ད་དེ་གཙོ་བོ་ཚན་རིག་དང་དེང་རབས་ཀྱི་རང་བྱུང་ཚན་རིག་དང་དེའི་ཁྱབ་ཁོངས་ལ་ཞིག་བེད་སྤྱོད་གཏོང་གི་ཡོད་རེད། ཨ་ནི་དེ་ནས་དེང་རབས་ཀྱི་སྐད་ཡིག་ཚོགས་པ་ལ་ཞུ་རེད། ཁོ་ཚོའི་ཞིབ་འཇུག་བྱེད་སྟངས་ཀྱི་ལག་ལེན་གྱི་ཐབས་ལམ་དེ་གཙོ་བོ་མང་ཆེ་བ་དེ་སྐད་བརྡ་རིག་པ་དང་ཨ་ནི་དེང་སང་གི་ཆབ་སྲིད་ཚན་རིག་དང་དེའི་ཁྱབ་ཁོངས་ལ་བེད་སྤྱོད་གཏོང་གི་ཡོད་རེད། ད་ང་ཚོས་དེ་རིང་བཤད་ཡ་དེ་དམིགས་བསལ་གྱི་ང་རང་གི་རྩོམ་བྲིས་དེ་མང་ཆེ་བཞག་ས་དེ་ཆི་ཁ་གོ་པི་རེ་སི་ལ་ཞུ་རེད། ཆི་ཁ་གོ་ཚགས་པར་ཁོ་ཚོས་རྒྱག་མཁན་གྱི་ཚགས་པར་ཁང་གི་ཨ་ནི་ཕལ་ཆེར་དུས་རབས་20པའི་སྒང་ལ་ཁོ་རང་ཚོས་གཞུང་ལུགས་ཤིག་བྲིས་ཡོད་རེད། ལག་ལེན་གྱི་གཞུང་ལུགས་ཤིག་ད་དེ་གཙོ་བོ་མི་རིགས་རིག་པ་དང་ལོ་རྒྱུས་རིག་པ་དང་གཙོ་བོ་དེའི་ཕྱོགས་ལ་ལག་ལེན་བྱས་ཏེ་འཛམ་བུ་གླིང་གི་ཡོངས་གྲགས་ཀྱི་ཨ་ནི་དེའི་ལག་ལེན་སྒང་འགྲོ་གི་ཡོད་རེད། དེ་གི་ང་རང་གི་དཔེ་ཆ་བཞག་ས་དེ་ཆི་ཁ་གོ་གི་ཨ་ནི་གཞུང་ལུགས་ཀྱི་ལག་ལེན་གཞི་བཞག་རེད། ད་ཁོ་ཚོ་གསུམ་དེ་རྩ་བའི་ཨ་མ་འགྲོ་རེད། ད་དེའི་འོག་ནས་ཡང་དེང་སང་སྤྱིར་བཏང་གི་ཨ་ནི་ཨོག་སི་ཕོར་ཁོ་རང་གི་གཞུང་ལུགས་ཅིག་ཡོད་རེད། ད་དེ་ཚང་མ་ཨ་མ་དེ་ཡོང་ས་དེ་རྩ་བའི་གྲུབ་མཐའ་གསུམ་བྱས། ཨ་ནི་དེའི་འོག་ནས་དེང་སང་མང་པོ་ཕྱོགས་ལ་མང་པོ་དེ་འདྲ་ཡོད་རེད། གཙོ་བོ་དེ་ང་རང་གི་གཞུང་མང་ཆེ་བཞག་ས་དེ་ཨ་ནི་ཆི་ཁ་གོ་ལྟ་བ་འགྲོ་དེ་ལ་བཞག་ཡོད་རེད་ལ། ལགས་སོ། དེ་ནས་དེའི་ཞོར་ལ་ངས་དེ་ད་ཉེ་ཆར་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་བྱས་པ་མ་རེད། ད་གང་ལྟར་ཡང་དེ་འདྲས་ཅིག་འདི་ནས་ང་ཚོ་གི་ངོ་ཤེས་པ་ཅིག་བློ་བཟང་ལུང་རྟོགས་ཞེས་པ་ཞིག་གིས་དེ་ནས་ཞིབ་འཇུག་གི་ལག་ལེན་སྐོར་གྱི་གཞུང་ལུགས་ཀྱི་བོད་ཡིག་བསྒྱུར་འདུག་དེ་ཞིབ་འཇུག་གི་སྒྱུ་རྩལ་ཟེར་བསྒྱུར་འདུག་ཁ་ཤས་ཀྱིས་ད་ཞིབ་འཇུག་གི་ཐབས་ལམ་ཟེར་བསྒྱུར་འདུག་དེའི་གཞུང་ལུགས་དེ་ད་ལྟ་ཁྱེད་རང་གིས་གསུངས་པ་དེ་ཚོ་དང་བར་ལ་འབྲེལ་བ་ཡོད་མེད། དེའི་གཞུང་ལུགས་དེ་དབྱིན་ཇི་སྒང་ནས་ག་རེ་ཡིན་པ་དེ་ངས་ཡང་ད་ལྟ་ཧ་གོ་མ་སོང་། ཡིན་ན་དེ་ཁྱེད་ལ་ཆ་རྒྱུས་ཡོད་ཡ། ལགས་སོ། ད་ལྟའི་དཔེ་ཆ་དེ་སྤྱིར་བཏང་གི་བྱས་ནས་དེང་རབས་ཀྱི་མི་རིགས་རིག་པ་དང་ལོ་རྒྱུས་རིག་པའི་སྒང་ལ་གལ་ཆེན་པོ་རེད་ཞིག་རེད། ཡིན་ནའང་ད་ལྟའི་དཔེ་ཆ་དེ་ལག་ལེན་གྱི་གཞུང་ལུགས་མ་རེད། དེ་ལག་ལེན་གྱི་གཞུང་ལུགས་མ་རེད། ད་ལྟའི་ཤོ་ལྟ་བ་དང་ཐབས་ལམ་གྱི་གཞུང་ལུགས་རེད། ད་ལྟའི་ནང་གཙོ་བོ་དེ་ཞིབ་འཇུག་བྱེད་དགོས་ན་ཞིབ་འཇུག་བྱེད་ཡག་གི་ཐབས་ལམ་ག་འདྲ་ཞིག་དང་ལྟ་བ་ག་ཚོད་ཞིག་ཟིན་དགོས་ཀྱི་འདུག་ད་དཔེར་ན་བརྗོད་གཞི་བྱེ་བྲག་པ་ཞིག་སྒང་ལ་ཞིབ་འཇུག་བྱས་ན་ཞིབ་འཇུག་དེ་ལ་ཕ་གི་ལྟ་སྟངས་ཀྱི་ལྟ་བ་དེ་ག་འདྲ་ཞིག་གི་ནས་ལྟ་དགོས་ཀྱི་འདུག་ཨ་ནི་ཞིབ་འཇུག་བྱས་ནས་ཞིབ་འཇུག་གི་བརྗོད་གཞི་དེ་འདྲ་ག་འདྲ་ཞིག་མཛད་དགོས་ཀྱི་འདུག་འོ་དེ་སྒང་གཙོ་ཞིབ་འཇུག་བྱས་ནས་དཔེ་ཆ་བྲི་རྒྱུ་ཞིག་རེད། དཔེ་ཆ་དེ་སྤྱིར་བཏང་གི་དཔེ་ཆ་སྐད་གྲགས་ཆེན་པོ་རེད། ཡིན་ནའང་དཔེ་ཆ་དེ་རྙིང་པ་མ་རེད། ང་ཚོ་ཡིན་ན་རྦད་དེ་ལོ་རྒྱུས་སྒོ་ནས་ལོ་20 30 50 60 དེ་རིང་འགོར་རྒྱུ་དེ་འདྲ་ཡང་དཔེ་ཆ་གི་མ་རེད། ཡིན་ནའང་ད་དེ་འདྲའི་འགྲོ་དཔེ་ཆ་ད་དཔེ་མང་པོ་ཡོད་རེད། ནུབ་ཕྱོགས་ཀྱི་ཧ་ལས་པ་མང་པོ་ཡོད་རེད། ང་རང་གི་ཡང་དེའི་དཔེ་ཆ་དེ་བོད་ཡིག་ནང་བསྒྱུར་བ་དེ་མཐོང་སོང་། ཡིན་ནའང་གཙོ་བོ་དེ་ལག་ལེན་སྒང་ནས་བྱེད་ཡག་གི་ཞིབ་འཇུག་དེ་འདྲ་མ་རེད། དེའི་ནང་ལ་ལག་ལེན་རང་སྒང་ནས་ང་ཚོས་རྩོམ་ཡིག་ཅིག་སྤྲད་ཡ་ན་ཨ་ནི་མི་ཞིག་གིས་མཁས་པ་ཞིག་གིས་དཔེ་ཆ་ལུང་འདྲེན་དགོས་ན་ལུང་འདྲེན་ནང་གི་མིང་ག་རེ་བྲི་དགོས་རེད། དུས་ཚོད་ག་རེ་བྱེད་དགོས། ལག་ལེན་རང་སྒང་ནས་དེ་འདྲ་བྲིས་ཡོད་མ་རེད། ཨོ་ལགས་སོ། དེ་ནས་དེའི་མཇུག་ཏུ་ད་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་རེད། ད་དེང་རབས་ཀྱི་ཞིབ་འཇུག་ཟེར་བ་དེ་གི་རྒྱབ་ལྗོངས་དེ་ཁོ་དེང་རབས་རིག་གནས། དེ་ཡང་ཕར་བལྟས་ན་ཁོ་ནུབ་ཕྱོགས་ཀྱི་རིག་གནས་དང་ཏན་ཏན་འབྲེལ་བ་ཡོད་པ་ཞིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་རེད་བ། དེ་ཡོད་དུས་ད་དེའི་ཞིབ་འཇུག་དེ་ཁྱེད་རང་གསུངས་པ་ནང་བཞིན་གཉིས་ལ་གཉིས་བསྣན་ན་བཞི་ཆགས་པ་ནང་བཞིན་ཅིག་ཁོ་རང་ཚོ་གི་ད་ཅིག་ཚན་རིག་གི་ད་དངོས་ཐོག་བདེན་འཚོལ་ཟེར་བ་དེ་གི་ཅིག་ཕལ་ཆེར་མི་འགྲོ། ད་གང་ལྟར་ཡང་དེ་རིགས་ཤིག་གི་ཐོག་ནས་ད་ཞིབ་འཇུག་པ་ཚང་མ་དངོས་ཐོག་བདེན་འཚོལ་བཏང་ནས་འགྲོ་ཐུབ་མི་ཐུབ་ཁ་ཁ་རེད། ད་དེ་རྒྱབ་ལྗོངས་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་མི་ཡིན་ཙང་ཁོ་རང་རང་བཞིན་གི་སོ་སོ་གི་ཤེས་འདོད་མང་པོ་ཞེ་པོ་ཅིག་མཉམ་དུ་ཡོང་གི་ཡོད་རེད་དེ། ཁོ་རང་ལངས་ཕྱོགས་འདྲ་བོ་དེ་དེ་འདྲ་ཞིག་བསམ་ཡོད་པ་རེད་བ། ད་ཡིན་ན་ཡང་ངའི་ད་ལྟ་དྲི་བ་དེ་ག་རེ་ཡིན་ཟེར་ན། ད་དེང་རབས་རིག་གནས་ཀྱི་ནང་ལ་ཁོ་རང་དེང་རབས་རིག་གནས་དང་འདྲེས་ནས་དེ་གི་ཡོང་བ་ཞིག་ཡིན་ཙང་། ད་རང་བཞིན་གྱི་ཁོ་རང་དེ་གལ་ཆེན་པོ་ཞིག་ཆགས་ཡོད་ན་ཡང་། ཡང་བོད་པ་འདྲ་བོ་ཞིག་ཡིན་ན་བོད་པའི་གི་རིག་གནས་ཀྱི་གཙོ་བོ་གི་གྲུབ་ཆ་དེ་སྲོལ་རྒྱུན་གྱི་རིག་གནས་རེད། སྲོལ་རྒྱུན་གྱི་རིག་གནས་ཟེར་ན་ཡང་ད་མཐར་གཏུགས་ན་ཅིག་ནང་ཆོས་ལ་སོགས་པ་དང་འབྲེལ་བ་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྲོལ་རྒྱུན་གྱི་ཤེས་ཡོན་པ་ཞིག་ལ་མཚོན་ན། དེང་རབས་ཀྱི་ཁྱེད་རྣམ་པའི་ད་ལྟ་དེ་ད་ཁྱེད་ཀྱིས་བྲིས་ཡོད་པའི་དེབ་དེ་དང་འབྲེལ་བའི་དེ་གི་ཞིབ་འཇུག་གི་འགྲོ་སྟངས་དེ། སྲོལ་རྒྱུན་གྱི་ཤེས་ཡོན་པ་ཟེར་ན་ད་ང་ཚོ་དགོན་སྡེའི་སློབ་གཉེར་བ་གཙོ་བོར་གྱུར་བའི་སྲོལ་རྒྱུན་གྱི་ཤེས་ཡོན་པ་དེ་ཚོ་ལ་གལ་འགངས་ཆེན་པོ་ཆགས་ཀྱི་ཡོད་རེད་པས། ཡོད་ན་ཡོད་པའི་རྒྱུ་མཚན་ཅི་རེད། འོ་དེ་དྲི་གི་ཡོད། ཨ་ནི་ལགས་སོ། ད་དྲི་བ་དེ་སྤྱིར་བཏང་གི་དྲི་བ་ཡག་པོ་འདུག་ཨ་ནི་སྤྱིར་བཏང་གི་ད་སྲོལ་རྒྱུན་ཡིན། ད་སྲོལ་རྒྱུན་ནང་བཞིན་ད་ལན་ཞིག་བཏང་བ་ཡིན་ན། སྤྱིར་བཏང་གི་སྲོལ་རྒྱུན་ནང་ལ་ཨ་ནི་གལ་ཆེན་པོ་ཡིན་མིན་དེ་གཙོ་བོ་ད་རང་དོན་དང་གཞན་དོན་ལ་ང་ཚོ་གཉིས་བཤད་ཀྱི་ཡོད་ར། ནམ་རྒྱུན་ཡིན་ན། དེ་ཡིན་ན་སྤྱིར་བཏང་གི་ད་སྲོལ་རྒྱུན་གྱི་ཤེས་ཡོན་པ་ཞིག་དཔེར་ན་སྲོལ་རྒྱུན་གྱི་ཤེས་ཡོན་དེ་ཁྱོད་རང་གིས་གསུངས་པ་ནང་བཞིན་དངོས་གནས་རེད། གཙོ་བོ་དེ་སངས་རྒྱས་ཆོས་ལུགས་དང་ད་གཡུང་དྲུང་བོན་གྱི་ཆོས་ལུགས་དང་གཙོ་བོ་ཆོས་ལུགས་ཀྱི་རྨང་གཞི་གྱི་བོད་ཀྱི་སྲོལ་རྒྱུན་དེ་དེ་འདྲ་ཞིག་རེད་འདུག་ད་ཆོས་ལུགས་མ་གཏོགས་མེད་ཡ་ད་མ་རེད། སྤྱིར་བཏང་ཡིན་ན་ཡང་རྨང་གཞི་ཨ་མ་འདྲ་བོ་དེ་ཆོས་ལུགས་དེ་ཤུགས་ཆེན་པོ་ཡོད་དེ་འདྲ་ཞིག་རེད། དེ་ཡིན་ཙང་ད་དཔེ་བཞག་ན་སངས་རྒྱས་ཆོས་ལུགས་ད་ཉམས་ལེན་དང་ཁོ་དད་མོས་བྱེད་མཁན་སྲོལ་རྒྱུན་གྱི་ད་མཁས་པ་ཞིག་ལ་མཚོན་པ་ཡིན་ན། ད་དཔེར་ན་དྲི་བ་ཆུང་ཆུང་དྲིས་ན། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ད་ཡོད་ན་མེད་ན་ར། ཡིན་ན་སྟོན་པའི་སྐྱེས་རབས་ཤིག་སྟོན་པའི་ལོ་རྒྱུས་ཤིག་ཤོད་ལབ་ན། ད་མང་ཆེ་བ་གིས་གཅིག་ཡིན་ན་ཁོས་མདོ་མཛངས་བླུན་ཅིག་ཤེས་མདོག་ཁ་པོ་རེད། ཡང་མིན་ན་སྐྱེས་རབས་དཔག་བསམ་འཁྲི་ཤིང་ཤེས་ཀྱི་རེད། དངོས་གནས་སྟོན་པ་ལ་དེ་རྒྱ་གར་གྱི་མི་ཞིག་ཡིན་པའི་མི་དཀྱུས་མ་ནང་བཞིན་རྒྱ་གར་གྱི་ས་ཆ་གང་འདྲ་ཞིག་ལ་འཁྲུངས་ནས་སྤྱི་ཚོགས་གང་འདྲ་ཞིག་གི་གནས་བབ་གང་འདྲ་ཞིག་གི་འོག་ལ་ཁོ་འཚར་ལོངས་བྱུང་ཤག་ཁོ་རང་གི་དང་པོ་ཆོས་ལུགས་གསུང་བ་དེ་དཔེར་ན་བདེན་པ་བཞིའི་འཇུག་ལྡོག་དང་དཔེར་ན་སྐྱེ་བ་སྔ་ཕྱི་ལས་འབྲས་འདི་ཚོའི་སྐབས་དེ་ལ་རྒྱ་གར་གྱི་ཆོས་ལུགས་ག་འདྲ་ཞིག་གི་ཤུགས་རྐྱེན་འོག་ལ་ཁོས་སློབ་སྦྱོང་བྱས་ཤག་དཀའ་ངལ་ག་འདྲ་ཞིག་རིག་ཤག་ལབ་ན། བཤད་དགོས་དུས་བཤད་དེ་དཔེ་སྤྱིར་བཏང་གི་སྤོབས་པ་དགེ་བཤེས་ཟེར་ན་ཁག་པོ་རེད་བསམ་གི་འདུག་དམིགས་བསལ་གྱི་སྟོན་པ་ལ་དེ་ལོ་ག་དུས་སྤྱི་ལོ་ག་དུས་སྐབས་ཐོག་ཏུ་ལ་རྒྱ་གར་གྱི་སྤྱི་ཚོགས་དང་རྒྱ་གར་མ་ཡིན་པའི་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ཀྱི་གནས་བབ་གང་འདྲ་ཞིག་ལབ་ན། དེ་འདྲ་ཞིག་སྒང་ནས་ལྟ་བ་ན་རང་བཞིན་གྱི་ཕྱོགས་ག་ཅིག་ལྟ་ན་ལ། སོ་སོའི་སྟོན་པ་ལ་ཐུན་མོང་མ་ཡིན་པའི་ལྷག་པར་དུ་དད་པ་བྱ་ཞིག་སླེབས་ཡ་ཡོད་ར། དེ་སྐབས་སུ་ཧིན་དུའི་ཆོས་ལུགས་ཀྱི་ལྟ་བ་དང་ཧིན་དུའི་ཆོས་ལུགས་ཀྱི་དབང་ཤུགས་ཆེན་པོ་དེ་འདྲ་ཞིག་གི་འོག་ནས་ལྟ་བ་དེ་འདྲ་ཞིག་གསར་བ་ཞིག་ཁུར་ནས་རྒྱ་གར་སྤྱི་ཚོགས་ཁྱོན་ཡོངས་ལ་འགྱུར་བ་བཏང་ཤག་ར། འོ་དེ་འདྲ་ཞིག་ལྟ་བ་ཡིན་ན་སྲོལ་རྒྱུན་པ་ཤེས་ཡོན་པ་ཞིག་ཡིན་ན་ཧ་ལས་པ་སོ་སོའི་སྟོན་པ་དང་སོ་སོའི་ཆོས་ལུགས་ལ་དམིགས་བསལ་གྱི་དད་པ་སླེབས་ཡ་དེ་འདྲ་ཞིག་ཡོད་རེད་བསམ་གྱི་འདུག་སོ་སོ་རང་ངོས་ནས་ལྟ་ཡིན་ན་དེ་གལ་ཆེན་པོ་ར། གཅིག་རེད། གཉིས་པ་དེ། ད་སོ་སོ་རང་ངོས་ནས་ང་ད་སྤྱིར་བཏང་གི་སྲོལ་རྒྱུན་ཆོས་ལུགས་ར་བྱས་ན་ང་ཚོའི་ཡོངས་གྲགས་ཀྱི་ད་དཔེ་མཚོན་བཞག་ན། དཔེ་མཚོན་ཞིག་བཞག་ན། དཔེར་ན་ད་འཕགས་པ་ཐོགས་མེད་ཀྱི་བྱམས་ཆོས་སྡེ་ལྔ་ཁོ་རང་གིས་བརྩམས་རེད་ལབ་ནས་ད་ལབ་གི་ཡོད་ར། ཡིན་ན་དེ་ལ་དགག་པ་ཡོད་མེད་སྐད་ཆ་བཤད་གི་ཡོད་ར། ད་ང་ཚོ་དེ་ལ་རྩོད་པ་ཞིག་སླེབས་ཡོད་ན་ཁྱོད་རང་གི་སྐད་བརྡ་རིག་པ་ཁོ་རང་འདྲ་བོ་དེང་རབས་ཀྱི་སྐད་བརྡ་རིག་པའི་གཞུང་ལུགས་འདྲ་བོ་ཅིག་མཐར་ཕྱིན་པ་ཞིག་ཡག་པོ་སྦྱངས་ན་དེ་ཁོ་རང་སྒང་ནས་ཐོགས་མེད་ཀྱི་བྱམས་ཆོས་སྡེ་ལྔ་གི་སྡེ་ཚན་རེ་གི་སྐད་ཡིག་གི་འགྲོས་སྐད་ཡིག་གི་བེད་སྤྱོད་དང་ཚིག་སྦྱོར་སྤེལ་སྟངས་ལ་བལྟས་ཡོད་ན་དེ་ཁོ་རང་སྒང་ནས་དངོས་གནས་དེ་མི་གཅིག་གི་རྩོམ་ཡོད་མེད་དང་མི་གཅིག་གི་རྩོམ་རྒྱུ་ཡོད་མེད་ཁ་གྲག་ཡོང་གི་ཡོད་ར། དེ་འདྲ་སྒང་ནས་ན་སོ་སོ་གཅིག་ཡིན་ན་ཨ་ནི་ཞིབ་འཇུག་བྱེད་སྟངས་ང་ན་སྲོལ་རྒྱུན་གྱི་ཐབས་ལམ་སྒང་ནས་ཞིབ་འཇུག་མང་པོ་བྱས་ཡོད་རེད་ན། དེང་རབས་ཀྱི་ལག་ཆ་ཞིག་ལེན་ཐུབ་ན་དེའི་སྒང་ནས་ཡང་སྲོལ་རྒྱུན་གྱི་གཞུང་ལུགས་མང་པོ་ཞིག་ལ་གོ་བ་གཏིང་ཟབ་རུ་ལེན་ཡ་དང་གོ་བ་ཆེ་རུ་འགྲོ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་ར། ད་ལྟ་སོ་སོའི་སྒང་ནས་བལྟས་ན་དེ་འདྲ་ཞིག་ར། ད་ཡིན་ན་ཡང་ང་ཚོ་བོད་པ་མང་ཆེ་ཐེག་པ་ཆེན་པོ་རེད། ཐེག་པ་ཆེན་པོ་ཡིན་ཏེ་རང་དོན་གཞན་དོན་ཨ་ནི་གཞན་དོན་དེ་དེ་ལས་གལ་ཆེ་ཡོད་ར། ད་གཞན་དོན་གཙོ་བོ་གཞན་དོན་འཛིན་དགོས་ར། ད་གཞན་དོན་སྒང་ནས་བཤད་ཡ་ན་སྤྱིར་བཏང་གི་དེང་སང་གི་བོད་ཀྱི་ད་སངས་རྒྱས་ཆོས་ལུགས་དང་གཡུང་དྲུང་བོན་གྱི་ཆོས་ལུགས་ནི་ད་ཧ་ལས་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ཐུན་མོང་གི་རིག་གནས་ནང་ཧ་ལས་གལ་ཆེན་པོ་ར། འཛམ་བུ་གླིང་གི་ཞིག་ལ་ཞལ་འདེབས་རྒྱུ་ཐོབ་པ་དེ་འདྲ་ཞིག་ད་འཛམ་བུ་གླིང་མུ་མཐུད་དུ་གནས་དགོས་པ་དེ་ང་ཚོ་བོད་པ་གཅིག་པུ་མ་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་རིན་པོ་ཆེ་བརྩི་གི་ཡོད་ར། དེ་འདྲ་ཞིག་གནས་དགོས་ན་དེང་རབས་ཀྱི་ཚན་རིག་གི་དེང་རབས་ཀྱི་སྤྱི་ཚོགས་ཀྱི་འགྲོ་སྟངས་ལ་མ་བསྟུན་ན་ཕལ་ཆེར་མི་གནས་ཐབས་མེད་འགྲོ་རེད། ཁ་སང་ཉེ་ཆར་རང་ཁྱོད་རང་གི་གླེང་སྟེགས་ད་ག་རང་སྒང་ལ་ཨ་ནི་མཁྱེན་བརྩེ་རིན་པོ་ཆེ་ཕེབས་ནས་གསུང་བཤད་གནང་སོང་། ང་ཁ་སང་ཞིག་རང་ཉན་ཡིན། ད་ག་རང་རེད། ང་རང་གི་དེ་ན་100%་མོས་མཐུན་ཡོད། དེ་འདྲ་ཞིག་སྒང་ནས་གནས་དགོས་ན་དེ་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ནོར་བུ་ཆགས་བསྡད་ཡོད་རེད། ཆགས་ན་དུས་རབས་དང་འཚམ་པའི་སྒང་ནས་ཞིག་གནས་མ་ཐུབ་ན་ངོ་མ་རང་རང་ད་ག་རང་ཡིན་བསྡད་ན་ང་གནས་ཐུབ་ཀྱི་མ་རེད། དེ་འགྲོ་བ་གཞན་གཅིག་སྒང་ནས་བསམ་བློ་བཏང་ན་གལ་ཆེ་ཤོས་དེ་ཞིག་ཆགས་བསྡད་ཡོད་རེད། ཨ་ནི་གཉིས་པ་དེ་ང་ཚོའི་སངས་རྒྱས་ཆོས་ལུགས་དང་དེ་འདྲ་ནང་བཞིན་གྱི་འཛམ་བུ་གླིང་ཚང་མ་ལ་ཕན་ཐོགས་པའི་ལག་ཆ་མང་པོ་ཞིག་ཡོད་རེད། ཡོད་ན་ང་ཚོས་ཞིབ་འཇུག་དང་གནས་བབ་དྭངས་མོ་ཞིག་སྒང་ནས་བལྟས་མ་ཐུབ་ན་དེ་ང་ཚོའི་མི་མང་ལ་ཕན་ཐོགས་ལ་ཕར་མཁོ་སྤྲོད་བྱེད་ཐུབ་ཀྱི་མི་འདུག་བ། དཔེར་ན་བོད་ཀྱི་ཆོས་ལུགས་ནང་དྲན་པ་ཉེར་བཞག་ལ་དྲན་པ་ཉེར་བཞག་གི་སྒོམ་ལ་དེ་ཡོངས་གྲགས་ཀྱི་ཚང་མ་ཧ་གོ་བ་ཞིག་ཡོད་པ་ཞིག་རེད། ཡིན་ན་དེ་ཕར་ནུབ་ཕྱོགས་ལ་དང་པོ་ཆེ་བ་དེ་ཨ་ནི་ཐེག་དམན་གྱི་གཞུང་ལུགས་ནང་ནས་བརྒྱུད་ནས་ཡོང་རྒྱུ་ར། ཁོ་ཚོས་མང་ཆེ་བ་ཕྱི་རྒྱལ་ལ་སློབ་སྦྱོང་བྱས་ཕྱི་རྒྱལ་གྱི་རིག་གནས་དང་ཚང་མ་ཧ་གོ་ན་ཨ་ནི་དྲན་པ་ཉེར་བཞག་གི་སྒོམ་དེ་ཕྱི་ལོགས་ལ་དར་དོན་དེང་སང་འཛམ་བུ་གླིང་གི་སངས་རྒྱས་ཆོས་ལུགས་ལ་དད་པ་ཡོད་མེད་ལ་མ་ལྟོས་མི་ས་ཡ་མང་པོ་ཉི་མ་རེ་རེ་ཉིན་རེ་འཚོ་བའི་ནང་ཕན་ཐོགས་ཡོད་དེ་འདྲ་ཆགས་བསྡད་ར། དེ་ང་ཚོ་ཞིག་ང་རང་ཚོའི་བླ་མ་དང་དགེ་བཤེས་དང་མཁན་པོ་ཚང་མ་སོ་སོའི་དེང་རབས་ཀྱི་རིག་གནས་དེ་ཚོ་ལ་རྒྱུས་ཤིག་ཡོད་ན། ང་རང་ཚོའི་ནང་དྲན་པ་ཉེར་བཞག་གཅིག་པུ་མ་ཡིན་པའི་ང་ཚོའི་ནང་འཛམ་བུ་གླིང་ཕན་ཐོགས་མེད་དེ་འདྲ་མ་ར། དེ་ནི་ང་ཚོའི་སྤྱི་བཏང་གི་དེ་ནི་གཅིག་བྱམས་དང་སྙིང་རྗེ་དང་མང་པོ་ཞིག་ཡོད་ར། དེ་ཚང་མ་འཛམ་བུ་གླིང་ཕན་ཐོགས་པ་དེ་ཏག་ཏག་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ར། ཨ་ནི་གསུམ་པ་དེ་ག་རེ་ན། དེང་སང་གི་འཛམ་བུ་གླིང་གི་ཆོས་ལུགས་ཀྱི་ནང་ལོགས་ནས་ད་ང་ཚོའི་བོད་ཀྱི་ཆོས་ལུགས་དེ་ཐུན་མོང་མ་ཡིན་པའི་ཆེད་ཚན་རིག་དང་མཐུན་པ་ཡང་མང་པོ་བཤད་ཀྱི་ཡོད་རེད། དེ་བཤད་ཀྱི་འོ་གི་ཕན་གི་མ་རེད། དེ་དེང་སང་གི་ཞིབ་འཇུག་གི་ཐབས་ལམ་རང་ངོས་ནས་བདེན་དཔང་བྱེད་དགོས་ར། གལ་སྲིད་བདེན་དཔང་ཅིག་བྱས་པ་ན་ད་དཔེར་ན། ང་ཚོས་བདེན་དཔང་ཅིག་བྱེད་ཐུབ་ན་དེང་སང་བོད་ནང་གི་མཁས་པ་མང་པོ་ཞིག་བོད་ད་ཕྱི་རྒྱལ་ཡོད་བླ་ཆེན་མང་པོ་ཞིག་གིས་རྩོམ་གི་འདུག་བྱམས་དང་སྙིང་རྗེ་ལ་དེ་དང་ལྷག་བསམ་ལ་དེ་ཚོ་མི་སྒེར་རེ་རེ་གི་ཅིག་སོ་སོ་ད་དབྱིན་ཇི་སྐད་དུ་ཤོད་ན་ཌི་པི་རེ་ཤན་ན་ཚ་ན་དང་ཨ་ནི་སྤྱི་ཚོགས་ལ་འཆམ་མཐུན་མེད་ཡ་དང་དེང་སང་འཛམ་བུ་གླིང་དཀའ་ངལ་ཆེ་ཤོས་དེ་དེ་ཆགས་ཡོད་ར། དེ་འདྲ་ཏག་ཏག་ང་ཚོ་ལ་ཁ་ཚ་དགོས་གཏུགས་ཀྱི་སྨན་འདྲ་བོ་ཆགས་ཡོད་ར། སྨན་དེ་ཡོད་བསམ་གྱི་འགྲིག་གོ་མ་རེད། ཕར་ལ་སྤྲད་ཡ་ལ་ང་ཚོ་ཕ་གི་དང་ཞིབ་འཇུག་དང་དེང་རབས་ཀྱི་མི་ཐུན་མོང་གི་ཁས་ལེན་བྱེད་པ་གི་ཅིག་དུས་དང་འཚམ་པའི་སྒང་ནས་སྤྲད་ཐུབ་དགོས་ར། དེ་གཅིག་གི་མཐའ་མ་དེ་ང་ཞིག་བསམ་པ་ན། སྤྱིར་བཏང་གི་ད་ལྟ་གོང་དུ་ཞུ་བ་ནང་བཞིན་ང་ཚོའི་ནང་པའི་ཆོས་ལུགས་ནང་འཛམ་བུ་གླིང་སྤྱི་ཡོངས་ལ་དམིགས་བསལ་གྱི་དེང་སང་གི་དུས་ཚོད་འདི་ལ་ཕན་ཐོགས་ཧ་ལས་མང་པོ་ཞིག་ཡོད་རེད་བསམ་གྱི་འདུག་དཔེར་ན་དེང་སང་འཛམ་བུ་གླིང་གི་མི་ཚང་མ་གཅིག་གྱུར་རེད་ལ་དེ་འཛམ་བུ་གླིང་གི་ཧུ་མ་ནི་ཊི་ཚང་མ་གཅིག་རེད་ལ་ལྟ་བ་དེ་ཤུགས་ཆེན་པོ་སླེབས་ཀྱི་ཡོད་ར། ང་ཚོས་ནང་ཆོས་འདྲ་བོ་ཅིག་ནས་བཤད་ན་ང་ཚོས་དེ་རྒྱུ་འབྲས་མན་ངག་བདུན་གྱི་སྐོར་དང་པོ་དེ་མར་ཤེས་པ། དྲིན་དྲན་པ་ད་ཐོག་དང་པོ་ནས་སྐོར་ཡོད་ར། དེ་ལྟ་བ་དེ་ན་ཡོད་ར། ད་དེ་འདྲ་གི་རིག་གནས་ཤིག་དེ་འདྲ་གི་བསམ་བློ་འཁོར་སྟངས་ཆོས་ལ་དད་པ་ཡོད་མེད་ལ་གི་མ་ལྟ་དེ་འདྲ་ཞིག་སྤེལ་ཐུབ་པ་ན། ང་རང་ཚོའི་རིག་གཞུང་དེ་ཡག་པོ་བསྡད་ཐུབ་པ་ཅིག་དེ་མ་ཚད་ང་རང་ཚོའི་རིག་གཞུང་ལ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆེ་མཐོང་སླེབས་པ་ཅིག་དེ་མ་ཚད་རིག་གཞུང་དེ་བརྒྱུད་ནས་འཛམ་བུ་གླིང་གི་ཆོས་ལུགས་ཀྱི་ང་ཚོ་བཀག་རྒྱའི་སྒང་བསྡད་མི་དགོས་ཀྱི་མི་སྤྱི་ཡོངས་ལ་ཕན་ཐོགས་པ་དེ་འདྲ་ཞིག་ཡོད་ར། འོ་དེ་སྒང་ནས་ཏན་ཏན་ལ་དེང་རབས་ཀྱི་ཞིབ་འཇུག་ཕྱོགས་ལ་ཉམས་མྱོང་ཡོད་དགོས་པ་དེ་ཞིག་བོད་ཀྱི་ཤེས་ཡོན་པ་ཚོ་ནི་རང་གཞན་གཉིས་ཀྱི་དོན་སྒང་ནས་ཧ་ལས་པའི་གལ་ཆེན་པོ་རེད་མཐོང་གི་འདུག་ལ། ལགས་སོ། དེ་ནས་ཁྱེད་ཀྱིས་ད་ལྟ་གསུངས་པ་ནང་བཞིན་རེད། ད་དཔེར་ན་ཉེ་ཆར་ང་ཊ་སི་མ་ནི་ཡ་གཙུག་ལག་སློབ་ཆེན་གྱི་ཤར་ཕྱོགས་རིག་པ་གི་དགེ་རྒན་ཆེན་མོ་བསོད་ནམས་ཐག་ཆོད་ཡོད་པ། དེ་དང་ད་ལྟ་ང་ཚོའི་དགེ་རྒན་རྡོ་རྗེ་དབང་ཕྱུག་དང་ཁོང་ཚོ་དང་ང་ཚོ་དེང་རབས་ཞིབ་འཇུག་གི་སྐོར་ལ་སྤྱིར་བཏང་གི་ཁ་ཉིན་བཀའ་མོལ་དེ་འདྲ་ཞུས་པ་ཡིན། ཁོ་རང་ཚོ་གིས་ཁྱེད་རང་གསུངས་པ་ནང་བཞིན་གསུང་གི་འདུག་གང་རེད་ཟེར་ན། ང་ཚོ་གི་དེ་གི་ནུབ་ཕྱོགས་པ་དང་དེང་རབས་ཀྱི་ཅིག་ཤེས་ཡོན་དང་ཞིབ་འཇུག་གི་ཁྱབ་ཁོངས་ནང་ལ་གཞན་པ་གི་དཔྱད་གཞི་ད་གཙུག་ལག་སློབ་གྲྭ་ཞིག་ཡིན་ན་ཁྱེད་རང་གི་ཞིབ་འཇུག་གི་རྒྱུ་ཆ་ལ་བེད་སྤྱོད་བཏང་ཆོག་ཡ་གི་གཞུང་འབྲེལ་གྱི་ཆོག་མཆན་ཡོད་པའི་ཡིག་ཆ་ཞིག་དགོས་འདུག་བ། ད་ང་ཚོ་དེ་ན་དགོན་པ་ཧ་གོ་མ་རེད་དེ་དེ་རེད་བ། ང་ཚོ་དགོན་པ་ཡིན་ན་ཁོ་ཡིག་ཆ་ཡབ་སྲས་གསུམ་གི་གསུང་མི་ཕམ་གི་གསུང་གོ་རམས་གི་གསུང་ཚང་མ་ཆོག་མཆན་ཡོད་པ་རེད་དེ། དེང་རབས་ཞིབ་འཇུག་གི་ཁྱབ་ཁོངས་ཁྱེད་ལྟ་བུའི་འབུམ་རམས་པ་གི་དཔྱད་རྩོམ་ཅིག་འབྲི་དགོས་ཡོད་ན་དེའི་ནང་ལ་ལུང་འདྲེན་བྱེད་ཆོག་ཡ་དང་ནི་ཁོ་རང་དེ་ལ་ཡང་ཅིག་རྒྱལ་སྤྱིའི་དེའི་གི་ངོས་འཛིན་ཅིག་དགོས་འདུག་བ། ངོས་ལེན་ཅིག་དགོས་དགོས་ཟེར་བ། དེའི་ངོས་ལེན་ཡོད་པའི་རྩོམ་ཡིག་དེ་དཔེར་ན་བརྗོད་གཞི་བོད་ཡིན་ཀྱང་བོད་དང་འབྲེལ་བའི་རྩོམ་ཡིག་དེ་ནུབ་ཕྱོགས་པ་དང་ཕྱི་རྒྱལ་བས་བྲིས་བཞག་པ་ཁོ་ན་བེད་སྤྱོད་བཏང་ཡོད། ན་ནིང་བསོད་ནམས་ཐག་ཆོད་ཀྱིས་དེ་ལབ་སོང་། ཁོང་ཚོ་ཁོ་རེ་ཡ་ལ་འཛམ་བུ་གླིང་གི་ནང་པའི་ཚོགས་ཆེན་ཅིག་ཚོགས་ཡོད། དེའི་ནང་གི་ནང་ན་ནང་པ་གི་ཕྱོགས་ལ་སྐད་ཆ་བཤད་ནས་མི་ཚང་མ་གི་མགོ་ལྕོག་ལྕོག་བྱེད་ས་དེ། བླ་མ་དགེ་བཤེས་དེ་ཚོ་མ་ཡིན་པར་བྱས་ནས་དེ་འདྲའི་ནུབ་ཕྱོགས་པའི་ནང་པ་ལ་ཞིབ་འཇུག་བྱེད་མཁན་ཕྱི་རྒྱལ་གྱི་མི་ནང་པ་ལ་ཞིབ་འཇུག་བྱེད་མཁན་དེ་ཚོ་རེད་འདུག་ཁྱད་པར་དུ་ལེགས་སྦྱར་ཡག་པོ་ཡོད་པ་དེ་ཚོ་ལ་ཚང་མས་གི་དཔེར་ན་ལེགས་སྦྱར་ཡག་པོ་ཡོད་མཁན་ཆོས་སྐད་གཏན་ནས་མི་ཤེས་པ་ཞིག་གིས་རྩ་བ་ཤེས་རབ་འགྲེལ་བཤད་བྱས་པ་ཡིན་ན་ཁོ་ལེགས་སྦྱར་ཤེས་ཙང་ཁོ་དེ་ཨང་དང་པོ་རེད་བསམ་འགྲོ་ཡ་ཞིག་རེད། དངོས་ཡོད་གནས་ཚུལ་དེ་འདྲ་མ་རེད་ཟེར། ལེགས་སྦྱར་ཤེས་ན་ཡང་ཁོ་དབུ་མ་འཇུག་པ་སྦྱངས་མ་མྱོང་བ་ཡིན་ན་སྐད་བརྡ་རིག་པ་ཙམ་ཞིག་གི་གཞུང་ལུགས་དེ་གཏན་ནས་ཤེས་གི་མ་རེད་བ། དེ་འདྲ་ཡིན་དུས་ང་ཚོ་རང་གི་ཞིབ་འཇུག་གི་ཐབས་ལམ་འདི་བེད་སྤྱོད་བཏང་ནས་འཛམ་བུ་གླིང་ལ་ང་ཚོ་རང་གི་གཞུང་ལུགས་དེ་འགྲེལ་བཤད་རྒྱབ་རྒྱུའི་དབང་ཆ་དེ་ང་ཚོ་གིས་ཟིན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཟིན་དགོས་ཡ་ལ་དེང་རབས་ཞིབ་འཇུག་གི་ཐབས་ལམ་འདི་མེད་དུ་མི་རུང་བ་རེད་ཟེར་ཁོང་ཚོ་གིས་ད་ག་རང་གསུང་གི་འདུག་ད་ལྟ་ངས་དེ་བསྐྱར་ཟློས་བྱེད་ཡ་དེ་ཡང་རྩོམ་པ་པོ་དེ་ཚོ་ལ་དངོས་གནས་ཀྱི་དེ་གི་གལ་ཆེན་པོ་ཡིན་པ་དེ་ཡང་ཅིག་མཁྱེན་རྟོགས་ཡོང་བའི་ཆེད་དེ་མ་གཏོགས་ཡང་ཁྱེད་རང་ཡིན་ན་ང་རང་གི་ཤེས་ཡ་ལ་དེའི་ཕྱོགས་ལ་མང་ང་ཞིག་ཞིབ་འཇུག་བྱས་ཚར་བ་ཡིན་དུས་ཁྱེད་ལ་ཕར་འགྲེལ་བཤད་རྒྱབ་པ་དེ་འདྲའི་གང་ཡང་མིན་རེད་བ། ད་སྤྱིར་བཏང་དེ་རེད། ད་ག་རང་ད་ག་རང་ད་ག་རང་ཁྱོད་རང་གསུངས་ནང་བཞིན་ད་ག་དངོས་ཡོད་གནས་ཚུལ་རེད། དངོས་ཡོད་གནས་ཚུལ་ལ་དེ་འདྲ་ཅིག་བྱུང་གི་འདུག་ད་ལྟ་གོང་དུ་གསུངས་ནང་བཞིན། ད་ལྟ་དེ་ངའི་དེབ་དེ་སྤྲད་དགོས་དམིགས་ཡུལ་དེ་གཙོ་བོ་ཡང་ད་ལྟ་རེད། དེང་རབས་ཀྱི་ནང་ང་ཚོ་ལ་ཤེས་ཡོན་ཡོད་པ་དེ་ཤེས་ཡོན་དེ་ཕར་སྟོན་སྟངས་དེ་ཤེས་ཡོན་དེ་མི་ལ་འགྲེལ་བཤད་རྒྱབ་སྟངས་དེ་ཐབས་ལམ་དང་ལག་ལེན་དེ་མ་ཤེས་ན་ང་ཚོ་དེ་ཕར་ཁག་བསྡད་ཡོད་ར། དེ་ཙང་དེ་བརྒྱུད་ལམ་དང་ལག་ལེན་དེ་ཧ་གོ་སོང་ན་རང་བཞིན་གྱི་མི་ལ་འགྲེལ་བཤད་རྒྱག་དང་མི་ལ་སྤྲད་ཡ་དང་སྟབས་བདེ་བོ་ཆགས་འགྲོ་ར། གཙོ་བོ་ད་དེ་འདྲ་འགྲོ་རེད་ལ། ལགས་སོ་ལགས་སོ། བྱས་ཙང་ད་ཚུར་རྡོག་རྡོག་གིས་བཤད་ན་ང་ཚོ་གི་ཤེས་ཡོན་དེ་འགྲེལ་བཤད་རྒྱབ་པའི་དབང་ཆ་དེ་རྒྱལ་སྤྱིའི་ཐོག་ལ་ང་ཚོ་ལ་ད་ལྟ་མེད་པ་ལྟ་བུ་ཆགས་བསྡད་ཡོད་རེད་བ། དེའི་ལྡེ་མིག་འདྲ་བོ་དེང་རབས་ཀྱི་ཞིབ་འཇུག་གི་ཐབས་ལམ་དེ་དགོས་པ་དེ་འདྲ་ཞིག་རེད་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ངས་དེའི་མཇུག་གི་དྲི་བ་དེ་ག་རེ་ཡིན་ཟེར་ན་ད། དེ་རེད་ད། ད་དེ་མཇུག་གི་དྲི་བ་དེ་ད་ལྟ་ཡར་འགྲོ་བཞག་པ་འདྲ་བོ་ཞིག་ཆགས་སོང་། སྤྱིར་བཏང་ང་གི་ནམ་རྒྱུན་དེ་འདྲ་བསམ་གི་ཡོད། ང་ཚོ་སྲོལ་རྒྱུན་གྱི་བཤད་སྟངས་ཡིན་ན་དཔེར་ན་གདན་ས་དེ་ཚོ་ནས་ད་བྲེ་བར་ཟླ་བ་ཚེ་རིང་ཟེར་དུས་དངོས་གནས་ཀྱི་གཞུང་ལུགས་ཡག་པོ་འབྲི་གི་ཡོད་རེད་བ། བོད་ནང་ལ་མཁན་ཆེན་ཚུལ་ཁྲིམས་བློ་གྲོས་དེ་ཚོ་སོ་སོ་གི་གྲུབ་མཐའ་སོ་སོ་གི་ཁྱབ་ཁོངས་ལ་གཞུང་དེ་ཚོ་འགྲེལ་བཤད་ཡག་པོ་རྒྱབ་གི་ཡོད་རེད། ཡིན་ན་ཡང་རྒྱལ་སྤྱིའི་བོད་རིག་པའི་ཁྱབ་ཁོངས་ལ་ཁོང་ཚོ་གི་གསུང་ཡར་འཁུར་རུང་དེང་སང་གི་བོད་ཀྱི་མཁས་པ་འདི་ཚོས་བཤད་ཀྱི་འདུག་ཟེར་ཁྱོན་ནས་བེད་སྤྱོད་བཏང་གི་ཡོད་མ་རེད། མེད་པའི་རྒྱུ་ད་དུང་ཁོང་ཚོ་དམངས་ཁྲོད་མཁས་པ་ཟེར་བ་འདྲ་བོ་ཅིག་གི་མིང་ཆོ་ལོ་ཅིག་ཡོད་ན་ཨང་དང་པོ་རེད་བ། དེ་འདྲའི་འདྲ་བོ་ཞིག་ཡིན་དུས་གི་ ཁོ་དེ་ལ་ངོས་འཛིན་ཅིག་ཐོབ་གི་མེད་རེད་དེ། དེ་འདྲ་ཡིན་དུས་ཀྱི་ང་ཚོ་གི་སྲོལ་རྒྱུན་གྱི་མཁས་པ་དེ་ཚོ་གི་བརྩམས་པའི་གཞུང་ཡག་པོ་དེ་ཚོ་གི་དེ་ནི་རྒྱལ་སྤྱིའི་བོད་རིག་པའི་ཁྱབ་ཁོངས་ལ་སོགས་པ་ལ་ངོས་འཛིན་མེད་པའི་རྒྱུ་མཚན་གཙོ་བོ་དེ་དེ་གང་རེད། སྤྱིར་བཏང་གི་ངས་ད་སྤྱིར་བཏང་གི་ཞིབ་འཇུག་གི་ཐབས་ལམ་རེད་དེ། ཡིན་ན་དེ་ཡང་ཁ་གསར་དུ་བཏང་ན་ཁྱེད་རང་གི་དགོངས་ན་ག་འདྲ་རེད་བསམ། རེད། ད་ང་ཚོས་དེ་གའི་སྲོལ་རྒྱུན་གྱི་མཁས་པ་ལབ་དགོས་རེད། ད་དེང་རབས་ཀྱི་ཚུལ་ཁྲིམས་བློ་གྲོས་དང་སྤྱིར་བཏང་གི་ད་ང་ཚོའི་གཞུང་བཀའ་པོད་ལྔ་མ་ཡིན་པའི་ད་བཀའ་འགྱུར་བསྟན་འགྱུར་དང་གཞུང་ལུགས་དཔེ་ཆ་མང་པོ་ཞིག་ཡོད་ར། རེད། ལའོ། རེད་རེད་རེད། དཔེ་ཆ་མང་པོ་ཞིག་ཡོད་ར། ད་དེ་ཚོ་ཁོ་རང་དེ་ན་ད་དེ་རིན་ཐང་མེད་ཡ་དང་དེ་གའི་བེད་སྤྱོད་མེད་ཡ་རེད་ལབ་ན་ཡང་ད་དེ་མ་རེད། རིན་ཐང་དང་བེད་སྤྱོད་ལ་ད་ཡང་ཁོ་སྟོབས་གཅིག་གི་ལྟ་བ་ཞིག་ར། ད་དེ་ཁོར་ཡུག་བྱེ་བྲག་པ་གཅིག་ལ་རིན་ཐང་མེད་ན་ཡང་ཁོར་ཡུག་གཞན་པ་བྱེ་བྲག་པ་དེ་ལ་ཡང་རིན་ཐང་ཆེན་པོ་ཡོད་ར། དེ་གི་དེང་རབས་ཞིབ་འཇུག་གི་ཐ་སྙད་དེ་ཁོ་ན། ད་ང་ཚོ་འདི་ནི་བདེན་གྱི་གཞན་ནི་གཏི་མུག་གོ་ལ་དེ་དེང་རབས་ཞིབ་འཇུག་གི་དེ་མ་གཏོགས་གཞན་པ་སུ་གཅིག་ལ་རིན་ཐང་མེད་ན་དེ་ཡང་བོད་ཀྱི་ལྟ་བ་གི་ཕྱོགས་དེ་ལྷུང་ཚར་འདྲ། རེད། དེ་ཕྱོགས་ལྷུང་ཚར་རེད། དེ་ཡིན་ཙང་སྤྱིར་བཏང་གི་དེང་རབས་ཀྱི་ད་སྲོལ་རྒྱུན་གྱི་གནའ་བོའི་བོད་ཀྱི་ད་མཁས་པ་མང་ཆེ་བ་གི་ལྟ་བ་དེ་དེང་རབས་ཀྱི་ཞིབ་འཇུག་གི་རྒྱུ་ཆ་ལ་ལྟ་ན་འགྲིག་གི་རེད། ཞིབ་འཇུག་གི་རྒྱུ་ཆ་དང་ཞིབ་འཇུག་གི་ཁྱབ་ཁོངས་ད་དཔེར་ན་ལོ་རྒྱུས་ལྟ་དགོས་ན་བོད་ཀྱི་བླ་མ་ཁག་གི་རྣམ་ཐར་དང་། ད་བོད་ཀྱི་ད་བླ་མ་ཁག་གི་རྣམ་ཐར་གི་རྣམ་ཐར་གསང་བའི་རྣམ་ཐར་ན་ཆོག་ཐུན་མོང་གི་རྣམ་ཐར་ན་ཆོག་ཐུན་མོང་མ་ཡིན་པའི་རྣམ་ཐར་ན་ཆོག་ཁག་ཡོད་ན་ད་ཁོ་ལོ་རྒྱུས་ཀྱི་རྒྱུ་ཆ་དང་དཔེར་ན་སྐད་ཡིག་གི་རྒྱུ་ཆ་དང་རྩོམ་རིག་གི་རྒྱུ་ཆ་དང་ད་ཞིབ་འཇུག་གི་རྒྱུ་ཆ་མང་པོ་ཞིག་ལ་བེད་སྤྱོད་གཏང་གི་ཡོད་ར། ཡིན་ན་ཡང་ད་དེ་ཁོ་རང་རྩོམ་ཡིག་ད་ག་རང་དེང་རབས་ཀྱི་ཞིབ་འཇུག་གི་རྩོམ་ཡིག་ནང་བཞིན་ངོས་ལེན་བྱེད་དགོས་ན་དེ་བྱེད་གི་མ་རེད། ད་སྤྱིར་བཏང་གི་སྤོབས་པ་བྱེད་དགོས་ཡོད་མ་རེད། ནུབ་ཕྱོགས་ཁོ་རང་ཡིན་ན་ད་ནུབ་ཕྱོགས་ཀྱི་ཡེ་ཤུ་གི་ཆོས་ལུགས་ཀྱི་གཞུང་ནས་ཡེ་ཤུ་གི་དམ་པའི་གསུང་རབ་འདྲ་ཅིག་ཡིན་ན་དམ་པའི་གསུང་རབ་ཁོ་རང་དེ་དེང་རབས་ཞིབ་འཇུག་གི་ཁྱབ་ཁོངས་ནས་ཡང་མིན་ན་ད་ལོ་རྒྱུས་ཀྱི་དཔེ་ཆ་གལ་ཆེན་པོ་ཞིག་རེད། ཡང་མིན་ན་ད་རྩོམ་རིག་གི་སྐད་ཡིག་དང་སྐད་བརྡ་རིག་པ་རྩོམ་རིག་གི་དཔེ་ཆ་གལ་ཆེན་པོ་ཞིག་རེད། ཡང་མིན་ན་ད་ཕི་ལོ་སོ་ཕི་ལྟ་གྲུབ་གང་དེ་འདྲ་གཞུང་གལ་ཆེན་པོ་ཞིག་རེད་མ་གཏོགས། ཡེ་ཤུ་གི་དམ་པའི་གཞུང་ལུགས་ཁོ་རང་དེང་རབས་རྩོམ་རིག་གི་རྩོམ་རིག་དེང་རབས་གཞུང་ཞིབ་འཇུག་གི་དེ་ཁོ་རང་ཚོ་དཔེ་ཆ་ཞིག་རེད་ལབ་ན་དེ་མ་རེད། དེ་སུ་གཅིག་ཁས་ལེན་གི་མ་རེད། དེ་སྲོལ་རྒྱུན་གྱི་གཞུང་ལུགས་རྐྱང་གི་དང་དེ་ཡིན་ཙང་ང་ཚོ་དམིགས་བསལ་གྱི་དེང་རབས་ཞིབ་འཇུག་རྩོམ་ཡིག་ལ་དེ་ཁོ་མཐོང་བ་དང་ཐོས་པ་དང་མྱོང་བ་མཐོང་ཐོས་མྱོང་གསུམ་དེ་ཡང་སྤྱིར་བཏང་གི་མི་ཐུན་མོང་གི་སྣང་ཚུལ་དང་ཐུན་མོང་གི་སྣང་ཚུལ་ལ་མཐོང་ཐོས་མྱོང་གསུམ་རྨང་གཞི་བཞག་ནས་ཁོ་སྤྲད་དགོས་པ་ཡིན་ཙང་ད་ལྟའི་ཁོ་ཁྱབ་ཁོངས་དེ་ལས་དེ་བསྡད་ཆོག་གི་ཡོད་མ་རེད། དེ་རེད། དེ་ཡིན་ན་ཡང་ད་ང་ཚོས་དེང་སང་གི་ད་ལྟ་གོང་དུ་མ་གཞི་ངས་ནས་ཞུ་ད་ཞུ་ཚར་རེད། ཡིན་ན་ཡང་དེང་སང་གི་ཞིབ་འཇུག་པ་ཞིག་ལ་ད་དེང་སང་མཁས་པ་དཔེར་ན་བོད་ནང་གི་ད་མཁན་པོ་ཚུལ་ཁྲིམས་བློ་གྲོས་འདྲ་བོ་དེ་འདྲ་ཞིག་གི་ད་གཞུང་ལུགས་དེ་འདྲ་ཞིག་ཁོ་རང་གི་ནམ་རྒྱུན་གསུངས་བསྡད་དེ་འདྲ་ཞིག་དེང་རབས་ཀྱི་ཞིབ་འཇུག་ཁྱབ་ཁོངས་ན་སླེབས་དགོས་ན་ངེས་པར་དུ་ད་གཞུང་ལུགས་དང་སློབ་སྦྱོང་དང་དཔེར་ན་མཁན་པོ་ཚུལ་ཁྲིམས་བློ་གྲོས་ཡིན་ན་དཔེར་ན་ད་རྙིང་མ་གི་ཕྱོགས་ལ་ད་སྔགས་གསར་རྙིང་ག་རེ་གི་ཕྱོགས་ཡིན་ན་ཐུན་མོང་མ་ཡིན་པའི་ཞིབ་འཇུག་གི་དང་ཐུན་མོང་མ་ཡིན་པའི་རྒྱུ་ཆ་དང་ཐུན་མོང་མ་ཡིན་པའི་སློབ་སྦྱོང་རྒྱ་ཆེན་པོ་ཡོད་རེད། ད་ལྟ་དེང་རབས་ཞིབ་འཇུག་གི་གདེང་ཆ་གང་འཁྱེར་དགོས་ན་ཁོ་ལ་ལག་ལེན་དང་ཐབས་ལམ་དེ་དགོས་སོང་ན་རྒྱུ་ཆ་ཚང་མ་སླེབས་བསྡད་ཡོད་རེད། རྒྱུ་ཆ་ཚང་མ་ཁོ་རང་ལ་ཡོད་རེད་ད། ད་དགོས་པ་དེ་དེང་རབས་ཀྱི་ཐབས་ལམ་དང་དེང་རབས་ཀྱི་ལག་ལེན་རང་སྒང་ནས་ཕེབས་ཕྱིན་ན་གཞི་ནས་ཁོ་དེ་ལག་ལེན་དེ་ཚང་སོང་ན་ཨ་ནི་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་གསུང་དེ་ལ་ངོས་ལེན་བྱེད་ཡ་ལ་ཡིན་གཅིག་ངེས་པ་ནང་པ་ཞིག་ཡིན་དགོས་ཀྱི་མ་རེད། འཛམ་བུ་གླིང་གི་མི་སུ་གཅིག་ལྟ་ཡ་ཡིན་ན་ཨ་ལས་ཁོས་དེ་འདྲ་གསུངས་ཤག་བསྟན་པ་དཔེར་ན་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་ད་ཨ་ནི་ཀློང་ཆེན་རབ་འབྱམས་པ་གི་ལྟ་བ་སྐོར་ལ་རྩོམ་ཞིག་བྲིས་པ་ཡིན་ན་རྩོམ་དེ་ཡིན་གཅིག་མིན་གཅིག་ཆོས་ལུགས་ཆོས་ལ་དད་པ་ཡོད་མཁན་དང་ཨ་ནི་བོད་ཀྱི་ཆོས་ལུགས་ལ་རྗེས་འཇུག་བྱེད་མཁན་ཞིག་དགོས་ཀྱི་མ་རེད། འཛམ་བུ་གླིང་གི་མི་སུ་བལྟས་ན་དེ་འདྲ་ཐུན་མོང་གི་མཐོང་ཐོས་མྱོང་གསུམ་རྨང་གཞི་བྱས་བཞག་ན་ཁོ་དེང་རབས་ཀྱི་ཞིབ་འཇུག་ཁྱབ་ཁོངས་སླེབས་འགྲོ་གི་ར། དེ་མ་གཏོགས་ང་ཚོ་ཡང་ཆོས་ལུགས་བཤད་ན་ཡང་ད་དཔེར་ན་མཚམས་མཚམས་མ་ཆེད་དུ་བཤད་ཡ་གདུལ་བྱ་གལ་ཆེ་ཙང་ཡང་མཚམས་མཚམས་མ་ཆོས་ལུགས་རང་གི་བཤད་ས་དེ་ཚང་མ་ནང་པ་རྐྱང་རྐྱང་ན་ཁོ་ཆོས་ལུགས་རང་གི་ལྟ་བའི་སྒང་ནས་བཤད་བཞག་དུས་དེ་ཡང་ཁྱབ་ཁོངས་གཞན་པ་ཞིག་འགྲོ་གི་ཡོད་མ་རེད། ང་ཚོ་ད་ལྟའི་ཕྱོགས་དེ་གལ་ཆེན་པོ་དགོས་གི། སྤྱིར་བཏང་གི་ང་ཚོའི་ལོ་རྒྱུས་སྒང་ལྟ་ཡ་ན། ལོ་རྒྱུས་སྒང་ནས་འཛམ་བུ་གླིང་གི་ཚན་རིག་པ་ད་སྐད་གྲགས་ཆེ་བ་ནིའུ་ཊོན་སོགས་འདྲ་བོ་ཡིན་ན། ཁོ་རང་ཆོས་ལུགས་ཀྱི་ལྟ་བའི་སྒང་ནས་ཁོ་རང་ཡེ་ཤུའི་ཆོས་ལུགས་ར། ཁོ་རང་ཡེ་ཤུའི་ལྷ་ཁང་ལ་འགྱོ་དུས་ཡེ་ཤུའི་ལྷ་ཁང་ནང་གི་དད་པ་བྱས་ཨ་ནི་རྦད་དེ་གོཌ་ལ་དེ་ལྷ་ཡི་ར་ད་དཀོན་མཆོག་ཞིག་ད་ཡོད། དཀོན་མཆོག་གི་འཛམ་བུ་གླིང་གཞིས་ཀ་ཚང་མ་ཁས་ལེན་བྱེད་དགོས་རེད། ཡིན་ན་ཁོ་རང་ཚན་རིག་བརྟག་དཔྱད་གང་ལ་དུས་ཁོ་ཚན་རིག་པ་ཞིག་རེད། ཁོ་ཆོས་ལུགས་ཀྱི་ལྟ་བ་དེ་ཁྱེར་ཡོང་ན་ཚན་རིག་ག་ལས་ཀ་བྱེད་ཀྱི་མ་རེད། ཁོས་དཔེ་ཆ་བྲིས་དང་ཁོ་རང་གི་རྩོམ་བྲིས་གནང་བ་ཅིག་དཀོན་མཆོག་གི་ནུས་པ་རེད། དཀོན་མཆོག་གི་གནང་བྱ་རེད་ལ་སྐད་ཆ་ཡོད་མ་རེད། ད་ཚན་རིག་གི་དངོས་ཡོད་བདེན་དཔང་བྱས་བཞག་དགོས་རེད། ད་ང་ཚོ་དེ་འདྲ་བྱེད་ཐུབ་པ་ཡིན་ན། ང་ཚོ་དེ་འདྲ་བྱས་ན་མཉམ་དུ་ཅིག་བསྒྲིགས་ནས་བྱེད་ཐུབ་པ་ན་ཏན་ཏན་ང་ཚོའི་སྲོལ་རྒྱུན་ཤེས་ཡོན་དེ་ཡང་དེང་རབས་ཀྱི་མི་སྤྱི་ཚོགས་སྤྱི་ཡོངས་ལ་ཕན་ཐོགས་པ་དང་དེང་རབས་ཀྱི་མི་སྤྱི་ཡོངས་ནང་གི་འགྲོ་ཐུབ་པ་ལ་ཏན་ཏན་ཕན་ཐོགས་རེད་བསམ་གྱི་འདུག་ལགས་སོ། ད་ལྟ་ཁྱེད་ཀྱི་སྒང་ལ་གལ་ཆེན་པོ་ཞིག་གསུངས་སོང་། ཡང་གསན་མཁན་དེ་ཚོ་གི་བསམ་ཕྱོགས་རང་མ་ནོར་བའི་ཆེད་དུ་ཁྱེད་ཀྱིས་གསུངས་པ་ད་ག་རང་རེད། གང་ཟེར་ན་ངས་ཡང་ད་དེང་སང་ང་ཚོ་སྲོལ་རྒྱུན་གྱི་ཤེས་ཡོན་པ་དེ་ཚོ་ཚད་ལྡན་བྲིས་བཞག་པ་དེ་ཚོ་དེང་སང་བེད་སྤྱོད་ཡོད་མ་རེད་ཟེར་བ་འདྲ་བོ། ད་དེ་འདྲའི་བསམ་བློ་མ་རེད། ཁྱབ་ཁོངས་བྱེ་བྲག་པ་དང་ནི་ཁོ་དེ་ཚོ་ལ་ཡོད་ཡོད་པ་རེད། ཡིན་ནའང་རྒྱལ་སྤྱི་དང་ཁྱད་པར་དུ་རྒྱལ་སྤྱིའི་བོད་རིག་པ་ཞིབ་འཇུག་ཟེར་བ་འདྲ་བོ་དང་འདི་འདྲའི་གི་ཐོག་ལ་ དེ་ནས་བེད་སྤྱོད་ཅིག་ཡོད་དགོས་ཀྱི་ཡོད་ན། ད་ལྟ་ཁྱེད་ཀྱིས་བསྐྱར་དུ་འགྲེལ་བརྗོད་གནང་བ་ནང་བཞིན་གྱི་ཐབས་ལམ་གཉིས་པ་དེ་ཡང་ལག་ལེན་དུ་བཀལ་བ་ཡིན་ན་ད་དེ་ཡག་ཐོག་ཡག་བརྩེགས་ཡོང་གི་ཡོད་ས་རེད། དེ་མེད་པ་ཡིན་ན་ཁང་དཀར་ཚུལ་ཁྲིམས་སྐལ་བཟང་སྔ་མོ་སྔ་མོ་དེ་འདྲས་གསུངས་ཡོད་རེད། སེ་འབྲས་དགེ་གསུམ་ལ་སོགས་པ་མཁས་པ་ཆེན་པོ་ཅིག་ཕྱོགས་གླང་ཆོས་གྲགས་ལྟ་བུ་དེ་འདྲ་ཡང་ཁོང་གི་སྲོལ་རྒྱུན་རིག་གནས་དངོས་གནས་དངོས་གནས་ཁོང་ཚོ་ཁས་ལེན་གི་ཡོད་རེད་བ། ཡིན་ན་ཡང་དེང་རབས་ཀྱི་དེ་གི་འབུམ་རམས་པ་དེ་ཚོ་གི་འགྲམ་ལ་དཔེ་ཆ་ཀློག་རོགས་བྱེད་མཁན་ཅིག་མ་གཏོགས་གོ་ཆོད་གི་མ་རེད། མི་ཆོད་པའི་རྒྱུ་མཚན་གང་རེད་ཟེར་ན། ཁོང་ཚོ་གི་ཞིབ་འཇུག་བྱེད་པའི་ཉམས་ཞིབ་ཀྱི་ཐབས་ལམ་དེ་ཁོ་རྒྱལ་སྤྱི་གི་ངོས་ལེན་ཡོད་པའི་ཚད་གཞི་དང་འགྲོ་མ་ཐུབ་ཙང་ཁོང་ཚོ་ལ་དེ་གི་ཅིག་དབང་ཚད་དེ་ཡོད་མ་རེད་ཟེར། ཁོང་གི་ཡང་དེ་གི་ལྟ་ཚུལ་དེ་སྔ་མོ་ནས་བཏོན་བཞག་དེ་འདྲ་ཡིན་དུས་གི། ད་ལྟ་ངས་དཔེ་མཚོན་ཞུ་དགོས། ངོ་མ་འདི་ལ་ང་ཨོག་སི་ཕོར་བསྡད་ས་ད་ག་རང་ནི་འདི་ལ་ཨ་ནི་སྤྱིར་བཏང་གི་རྒྱ་གར་ད་ནི་ད་དགེ་བཤེས་ལྷ་རམས་པ་དང་དགེ་བཤེས་སྐད་གྲགས་ཆེན་པོ་མང་པོ་དེ་ཕེབས་ཀྱི་ཡོད་རེད། ད་ཁོ་ཚོ་དཔེ་ཆ་དང་ཆོས་ལུགས་སྒང་ད་ཧ་ལས་པ་རེད། བཤད་དགོས་ཡོད་མ་རེད། ཡིན་ན་ད་ངས་དང་པོ་ཁོ་ཚོ་སླེབས་དུས་ད་སྤྱིར་བཏང་གི་གསང་སྔགས་རྡོ་རྗེ་ཐེག་པ་ལ་དེ་ངས་སྟོན་པ་སྐོར་གསུངས་མ་རེད། ད་གཞི་ནས་རྒྱ་གར་གི་སྤྱི་ཚོགས་དང་རིག་གནས་དེའི་སྒང་ནས་ཨ་ནི་ཆོས་ལུགས་དེ་མ་རེད། དེ་ལྟ་བ་དེ་སླེབས་ཡོང་རྒྱུ་མ། གསང་སྔགས་རྡོ་རྗེ་ཐེག་པ་གི་གསང་སྔགས་རྡོ་རྗེ་ཐེག་པ་དེ་གཞུང་ལུགས་དེ་སྟོན་པ་གིས་གསུངས་མ་རེད་ལབ་དུས། ཁོ་ཚོ་ཚང་མ་ཧང་སང་འགྲོ་གི་འདུག་དགེ་བཤེས་ཟེར་ན། རེད་རེད། ད་ང་ཚོའི་གཞུང་ལུགས་ནང་སྔོན་མ་ནས་དངོས་སུ་གསུངས་ཡོད་ཀ་བྱིན་གྱིས་བརླབས་པའི་ཀ་བརྒྱུད་ནས་གསུངས་ཡོད་ཀ་དེ་རིགས་ལམ་དེ་དག་ལབ་པ་ན་ཆགས་བསྡད་ཡོད་ར། རེད། དེ་ཡིན་ཙང་དེ་ལ་དད་པ་བྱས་ན་དེ་དཀའ་ངལ་ཡོད་མ་རེད། དེ་དད་པ་བྱས་ན་འགྲིག་གི་ཡོད་རེད། དེ་མཉམ་དུ་དེང་རབས་ཀྱི་བཤད་སྟངས་དེང་རབས་ཀྱི་རིག་པའི་འགྲོ་སྟངས་ཤིག་ཤེས་སོང་ན་མི་དེ་ཧ་ལས་ཧང་སང་དགོས་གཅིག་མ་ར། གལ་སྲིད་དེ་འདྲ་ཞིག་མ་ཤེས་ཡོད་ན་དང་པོ་དེ་འདྲ་ཞིག་དད་པ་ཤུགས་ཆེན་པོ་སྐྱེ་བསྡད་ཡོད་སྐབས་སུ་ཕྱི་ལོགས་ཀྱི་མི་ཟིག་གི་དེ་འདྲ་ཐེག་པ་ཆེན་པོའི་གཞུང་ལུགས་ཚང་མ་དུས་རབས་ག་ཅིག་ནས་དུས་རབས་ཀྱི་ལོ་700་ཟིག་གི་ནས་གཞི་ནས་སླེབས་ཤག་རྒྱུ་མཚན་དེ་རེད། སྐད་ཡིག་དེ་འདྲ་སྒང་ནས་ཡོད་དུས་མཚམས་མཚམས་མ་ཉེན་ཁ་ག་རེ་ཞིག་ཡོད་ན། དད་པ་སྐོར་ལོག་འགྲོ་གི་ཉེན་ཁ་ཡོད་རེད། དང་པོ་ཁྱོད་རང་ཡག་པོ་ཞིག་མ་ཤེས་ཡ་ན། དེ་ཡིན་ཙང་དང་པོ་ཉིས་ཆ་དེ་ཡག་པོ་ཧ་གོ་སོང་ན་ཁོ་ཚོ་ཨ་ལས་ད་དེ་འདྲ་དེ་འདྲ་བཤད་སྟངས་དེ་འདྲ་རིག་གཞུང་ལུགས་དེ་སྒང་ནས་བཤད་སྟངས་དེ་འདྲ་རེད། ཡང་དད་པ་སྒང་ནས་དེ་འདྲ་བྱས་ན་འགྲིག་གི་རེད་ལབ་ན་ཁོ་གཉིས་ཤེས་སོང་ན། ཁོ་པ་དེ་གཤོག་པ་མཉམ་དུ་གཤོག་པ་གཉིས་ཡོད་ལ་ཏག་ཏག་ནམ་རྒྱུན་འགྲོ་ཐུབ་དགོས་ར། ད་དེ་དངོས་གནས་གལ་ཆེན་པོ་ཞིག་མཐོང་སོང་ལ། ལགས་སོ། དེ་ཡིན་ས་རེད། མཁྱེན་བརྩེ་རིན་པོ་ཆེ་གིས་སྔ་མོ་དེ་རིགས་གསུངས་ནས་ཁོང་ས་དང་པོ་གཅིག་ལ། མགོན་པོ་ཀླུ་སྒྲུབ་ནང་པ་ཡིན་མིན་དང་ཕལ་ཆེར་མི་ཤེས་ཆེ་བ་གི་སྐོར་ལ་གཅིག་གི་ལུང་པ་གང་བཤད་སོང་ཟེར། ཁོང་ལ། ཁོང་གིས་རེད་རེད། མི་ཚེ་གང་བོ་ལ་དོགས་པ་ཙམ་ཡང་སྐྱེ་མ་མྱོང་མ་རེད་ཟེར་བ། རེད་རེད་རེད་རེད། སེམས་ཀྱི་གཏིང་ནས་ཁོ་རང་སྤྲོ་ལངས་ཚིག་པ་ཟ་ནས་ཧང་སང་ནས་ཚང་མ་ཡོང་གི་འདུག་ཟེར་ད་རེད་བ། དེ་ན་རེད་རེད་རེད། ཁོ་གི་ཁ་གཏད་བཅག་གི་ལན་རྒྱབ་དགོས་ན་བཤད་རྒྱུ་མི་འདུག་ད་ང་ཚོ་གི་བསྐྱར་ང་ཚོ་གང་ཡིན་པ་དེ་བསྐྱར་ཟློས་བྱས་ནས་ཁོར་ཁས་ལེན་མ་རེད་བ་ད། རེད་རེད་རེད་རེད། དེ་ནས་དེ་ཆེ་ཁ་ལག་ཟ་ཡག་གི་ཅིག་འདོད་པ་མེད་རྒྱུ་འདྲ་བོ་ཞིག་བཟོས་སོང་དེ་ཉི་མ་གཅིག་རྗེས་མ་ཀུན་ཁྱེད་རང་སོང་ན་གི་རེད། ཕྱོགས་ཚང་མ་ཧ་གོ་འོང་དུས་ཨོ་འདི་བཤད་སྟངས་འདི་འདྲ་ཞིག་རེད་ཅག་ས། འདི་བཤད་སྟངས་གཞི་འཛིན་ས་འདི་འདྲ་རེད་ཟེར། གཞི་འཛིན་ས་མ་འདྲ་བ་གཉིས་ཀྱི་སྟེང་ནས་འགྲོ་ཡོད་པ་ཧ་གོ་སོང་ན་ཡང་དཀའ་ངལ་ཆེན་པོ་མེད་པ་ཡོང་གི་འདུག་བ། ད་ག་རེད་ད་ག་རེད་ད་ག་རེད། ད་སློབ་དཔོན་ཀླུ་སྒྲུབ་འདྲ་ཅིག་ཡིན་ན་དངོས་གནས་ཡིན་ན་ནང་པའི་ཆོས་ལུགས་བཤད་སྟངས་ན་ཁོ་མི་ཐོག་གསུམ་བཞི་ལྔ་དྲུག་ཅིག་སྐད་བཤད་ཀྱི་འདུག་བ། རེད། དངོས་གནས་ཡིན་ན་དེང་སང་ན་ཀླུ་སྒྲུབ་དང་པོ་གཉིས་པ་གསུམ་པ་ན་ཁ་ཁ་ཅིག་དེ་འདྲ་བཤད་ཀྱི་འདུག་ད་ལྟ་ང་ཚོས་ཚང་མ་མི་གཅིག་ཡིན་ཤག་ཟེར། ད་མི་གཞན་པ་ཅིག་ཧོབ་སྟེ་མ་རེད་ལབ་ན་ད་ཁོ་རེ་ཕར་དེ་ཁོ་རེ་ཁོང་ཁྲོ་ཟ་ལོང་ལོང་ཚང་མ་བྱེད་ཀྱི་ར། དེ་ཡིན་ཙང་ད་དེ་དང་པོ་ནས་དེ་ལྟ་རྒྱ་མཐོང་རྒྱ་དེ་ཆེ་རུ་གཏོང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཧ་ལས་པ་གལ་ཆེན་པོ་རེད་ཤག་ལགས་སོ་ལགས་སོ། དང་པོ་དེ་ཁུག་མ་དེ་ཆེ་ཙམ་ཅིག་ཡོད་པ་ནི་ཨ་ནི་ཅ་ལག་དེ་མང་ཆུང་ཆུང་ཡིན་ནི་ཨ་ནི་ཅ་ལག་ཅ་ལག་མཐོང་ཡོང་གི་རེད་བ། རེད་རེད་རེད་རེད། ལགས་སོ། དེ་ནས་ངས་དེའི་འོག་ལ་དེ་ནས་དྲི་བ་དེ་ག་རེ་ཡིན་ཟེར་ན། ད་ཁྱེད་རང་གིས་ད་ལྟ་དེབ་དེ་འཕྲུལ་དེབ་དེ་ངས་ཁྱུག་ཙམ་ཅིག་ད་ཅིག་མར་ཅིག་བམ་ཀློག་ཅིག་ཞུས་པ་ཡིན། དེ་འདྲ་ཡིན་དུས་དེའི་ནང་ལ་ཞིབ་འཇུག་གི་བྱ་བའི་སྔོན་འགྲོ་དང་། དེ་འདྲའི་ཞིབ་འཇུག་རྩོམ་ཡིག་གི་བྲིས་པའི་དེ་གི་ཟིན་བྲིས་འདེབས་ཚུལ་གྱི་གྲ་སྒྲིག་གི་རིམ་པ་ཟེར་བ་གི་དེ་འདྲའི་ཅིག་གསུང་གི་འདུག་ད་དེའི་སྔོན་འགྲོ་དེ་ག་འདྲ་རེད། དེ་གི་ཁྱད་པར་དུ་ཞིབ་འཇུག་བྱེད་པ་ལ་དང་པོ་ཁོ་རང་རྒྱུ་ཆ་བསགས་ནས་གྲ་སྒྲིག་བྱེད་པ། དེ་གྲ་སྒྲིག་དེ་གཙོ་བོ་དེ་ཟིན་བྲིས་འདེབས་པ་ཡིན། དེ་གི་དེའི་སྐོར་དེ་ཁྱེད་ཀྱི་བརྗོད་བྱ་གི་སྙིང་བསྡུས་འདྲ་བོ་དེ་ཅིག་གསུང་རོགས་ལགས། དེ་རིམ་པ་གཉིས་ཀྱི་ཐོག་ལ། ལགས་སོ། ད་གཙོ་བོ་ཞིབ་འཇུག་ད་རྩོམ་ཡིག་ད་ག་རང་གཞུང་ལུགས་དེའི་ནང་བརྗོད་གཞི་དེ་དང་པོ་ད་ཞིབ་འཇུག་རྩོམ་ཡིག་ཅིག་འབྲི་དགོས་ན་དང་པོ་ཨ་ལས་བརྗོད་གཞི། འོ་ན་ངས་ཅིག་ཤོད། ད་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཁྱེད་ད་རུང་ཨོག་སི་ཕོར་ཌི་སློབ་གྲྭ་ཆེན་མོ་གི་ནང་ན་ད་ལྟ་རྒྱ་བོད་ཧོར་གསུམ་ཡིན་ན་འདྲ། དེའི་གི་ཅིག་སྐོར་རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་ཞིབ་འཇུག་གི་དཔྱད་རྩོམ་འབུམ་རམས་པའི་དཔྱད་རྩོམ་བྲིས་གི་ཡོད་རེད་བ་ལ། ད་དེ་དངོས་ཡོད་གནས་ཚུལ་གྱི་ཉམས་ཞིབ་ཀྱི་རྩོམ་ཡིག་ཅིག་རེད་བ། ད་དེ་དཔེ་མཚོན་དུ་བཞག་ནས་ཁྱེད་རང་གི་ལག་ལེན་དང་འབྲེལ་བའི་སྒོ་ནས་མར་ཅིག་གསུངས་བཞག་པ་ཡིན་ནའང་དཔེ་ཡག་པོ་ཡོང་ས་རེད། དེ་འདྲ་ཡིན་དུས་ད་དང་པོ་སྔོན་འགྲོ་ག་འདྲ་རེད། ཟིན་བྲིས་ག་འདྲ་རྒྱབ་དགོས་རེད་ཟེར་བ་ཅིག་ཡོད་རེད་བ། གཞི་བཏང་བཏང་སྟེ། ཡ་ལགས་སོ། སྤྱིར་བཏང་གི་ད་ལྟ་དང་པོ་ཞུ་བ་ནང་བཞིན་ད་ཆི་ཁ་གོ་ཀ་ཅིག་གཞུང་ལུགས་དེ་ང་དེ་ལག་ལེན་གྱི་གཞུང་ལུགས་ཡིན་ལབ་སོང་བ། དེ་འདྲ་བྱས་ན་གཙོ་བོ་དང་པོ་དེ་བརྗོད་གཞི་དེ་བདམས། བརྗོད་གཞི་དེའི་སྒང་ལ་ཨ་ནི་དྲི་བ་གི་གལ་གནད་དེ་བཙལ། དྲི་བ་དེ་རག་ཚར་སོང་ན་དྲི་བ་དེ་སེལ་བ་གི་ཆེད་དུ་ད་རྒྱུ་ཆ་བཙལ་དགོས་ར། དྲི་བ་ཞིག་རག་སོང་ན་དྲི་བ་དེ་སེལ་བ་རྒྱུ་ཆ་བཙལ་དགོས་ར། དེ་སྤྱིར་བཏང་འགྲོ་རིམ་འདྲ་བོ་རེད། ཡང་ན་ཁ་ཤས་གོ་རིམ་དེ་ངེས་པ་ཡིན་གཅིག་མིན་གཅིག་དང་པོ་དྲི་བ་ཐོག་ཏུ་རྒྱུ་ཆ་བཙལ་དགོས་པ་དེ་རྒྱུ་མཚན་ངེས་ཡོད་མ་རེད། མཚམས་མཚམས་མ་རྒྱུ་ཆ་དང་པོ་རག་ན་གཞི་ནས་དྲི་བ་ཕར་འགྲོ་བ་ཞིག་ན་འགྲོ་བ་འགྲོ་དེ་འདྲ་ཡོད་རེད། དཔེར་ན་ང་འདྲ་བོ་ཞུ་ཡ་ན། དང་པོ་ང་ག་ཅིག་དེའི་ལོ་རྒྱུས་དེ་གང་ཞིབ་འཇུག་བྱེད་དགོས་པ་རྒྱུ་མཚན་དེ། ང་དཔེ་ཆ་ཞིག་རག་སོང་། དཔེ་ཆ་དེ་ཨ་ནི་ཕལ་ཆེར་སྨིན་གྲོལ་གླིང་གི་དང་འབྲེལ་བ་ཡོད་གི་བླ་མ་ད་ཆོས་མཆོག་འདུལ་བ་རྩལ། ད་སོག་པོ་ལོག་ས་ཉམས་ཚོ་ལབ་གི་ད་བླ་མ་ད་སྤྱིར་བཏང་གི་བླ་མ་ཧ་ལ་སྐད་གྲགས་ཆེན་པོ་རེད། ཡིན་ན་ཁོ་རང་རྣམ་ཐར་དེ་ཡོངས་གྲགས་ཀྱི་རྣམ་ཐར་མེད་ཡ་དེ་འདྲ་ཞིག་རེད། སོག་པོ་ལོག་ས་རྒྱ་མཚོ་གི་རྣམ་ཐར་ཞིག་ང་དཔེ་ཆ་རག་སོང་། རྣམ་ཐར་དེ་གི་ཀློག་དུས་དེ་སྐབས་ཐོག་དེ་གི་ང་ཚོ་ཡོངས་གྲགས་ཀྱི་ལོ་རྒྱུས་ནང་མེད་ཡ་གི་བརྗོད་སྟངས་གསར་བ་དང་ཡོངས་གྲགས་ལོ་རྒྱུས་ནང་མེད་ཡ་གི་གནས་ཚུལ་མང་པོ་ཞིག་མཐོང་གི་འདུག་ཨ། ལགས་སོ། དེ་འདྲ་བལྟས་ན་དེ་སྐབས་ཐོག་དེ་ལ་བལྟས་ན་ཡག་པོ་ཡོད་རེད་ཟེར། ང་འཇོག་གི་རྒྱུ་ཆ་དེ་དང་པོ་རག་ཅེ་ཨ་ནི་དྲི་བ་ལ་ཕར་འགྲོ་རེད་ད། དྲི་བ་ཕར་ཨ་ལས་དྲི་བ་དེ་འདྲ་ཡང་ཨ་ནི་དེ་སྐབས་སུ་བོད་ཅིག་ལྟ་དགོས་ན་ངེས་པར་དུ་ཡིན་གཅིག་མིན་གཅིག་བོད་དང་འབྲེལ་བ་ཡོད་པའི་མན་ཇུ་རྒྱལ་རབས་དང་སོག་པོ་ལྟ་དགོས་གི་འདུག་དེ་འདྲ་ཅིག་ནས་ཆགས་ཡོད་ཀྱི་རེད། དེ་ཡིན་ཙང་སྤྱིར་བཏང་གི་དྲི་བ་དང་པོ་བཙལ་ནས་ཨ་ནི་རྒྱུ་ཆ་བཙལ་ནས་ཡོད་རེད། ཡང་ན་རྒྱུ་ཆ་བཙལ་ནས་དྲི་བ་དང་པོ་བཙལ་ནས་ཡོད་རེད། ད་དེ་འདྲ་ཞིག་ཚང་མ་རག་ཚར་སོང་བ་ན་ཨ་ནི་རྩོམ་ཞིག་བྲིས་ཞིབ་འཇུག་བྱས་རྒྱུ་ཆ་རང་ཨ་ནི་ད་དཔེ་ཆ་བྲིས་ཏེ། ད་ལྟ་སྤྱིར་བཏང་གི་བཤད་དགོས་སྤྱིར་བཏང་ཚང་མས་ཧ་གོ་བ་ཞིག་རེད། ད་ཟིན་བྲིས་སྤྱིར་བཏང་གི་ཡོངས་གྲགས་ན་ཟིན་བྲིས་ཀྱི་རིམ་པ་གསུམ་ལབ་གི་འདུག་ཡིན་ནའང་ཟིན་བྲིས་ཀྱི་རིམ་པ་བཞི་ལྔ་དྲུག་ག་ཚོད་དེ་ནས་འགྲིག་གི་རེད། ད་ཁྱོད་རང་གི་དངོས་གནས་རྩོམ་དེ་ཚད་ལྡན་དང་སྤུས་ཀ་ཡག་པོ་དགོས་པ་ཡིན་ན། ད་གསུམ་བཞི་དེ་ནས་འགྲིག་གི་རེད། ད་ཡིན་ན་ང་ཚོ་གཙོ་བོ་དེ་ཟིན་བྲིས་ག་ཚོད་ཞིག་མང་ང་བཏེགས་ཐུབ་ན་དེ་ལས་ཁྱོད་རང་གི་རྩོམ་དེ་སྤུས་ཀ་ཡག་རུ་འགྲོ་བ་དང་། ད་རྩོམ་གྱི་རྒྱུ་ཆ་འགྲོ་ཡག་གི་གཙོ་བོ་གི་རྩོམ་གྱི་རང་མཐོང་དང་ད་རྩོམ་ཞིག་བཏོན་ཡ་ན་རྩོམ་དེ་ལ། ག་ཚོད་བྲིས་བྲིས་ཡོད་མ་རེད། དམིགས་བསལ་གྱི་དེང་རབས་ཀྱི་ཞིབ་འཇུག་གི་རྩོམ་ཞིག་བྲིས། དེང་རབས་ཀྱི་ཚད་ལྡན་གྱི་དུས་དེབ་ཞིག་སྒང་སྤེལ་དགོས་ན་ཁོ་ཡང་ཡིག་ཆ་གི་དེ་རྩོམ་གྱི་རང་མཐོང་དེ་འདྲ་ཚད་བཀག་དགོས་པ་ར། དེ་ཡིན་ཙང་ཨ་ནི་དེ་བ་ལ་ཞིབ་འཇུག་གི་སྔ་ཕྱི་རིམ་པ་བརྒྱུད་ནས་སྤེལ་ཐུབ་པ་དང་དེ་ཚོ་ལ་ད་ཁོ་ཟིན་བྲིས་ག་ཚོད་བྱས་ན་ཟིན་བྲིས་དང་པོ་གཉིས་པ་ཨ་ནི་དངོས་གཞིའི་སྐབས་སུ་ཟིན་བྲིས་དངོས་གཞི་ག་ཚོད་འདེམས་དགོས་ཡོད་དེ་ག་ལ་གཞུང་ལུགས་ཀྱི་བང་སྒྲིག་སྟངས་ཞུ་བ། དང་པོ་གླེང་བརྗོད་གང་འདྲ་ཞིག་བྱ་གི་ཡིན། གཞུང་གི་སྒྲུབ་བྱེད་འགོད་སྟངས་གང་འདྲ་ཞིག་དགོས་གི་ཡིན། མཇུག་བསྡུ་སྟངས་དེ་གང་འདྲ་ཞིག་བསྡུ་གི་ཡིན། ད་དེ་ཚོ་ཚང་མ་ཁོ་གོ་རིམ་ཞིག་སྒྲིག་ག་དེ་གལ་ཆེན་པོ་རེད། ད་ལྟ་གཙོ་བོ་ལག་ལེན་གཞུང་ལུགས་སྒང་ཡོད་པ་ཞིག་རེད། ལམ་སང་དཔེར་ན་ངའི་དཔེ་ཆ་དེ་ཞིག་ལྟ་ན་ཚང་མ་ལམ་སང་ཧ་གོ་བ་འདྲ་བོ་ཞིག་རེད་ལ། ལགས་སོ། ལགས་སོ། ད་དེ་འདྲ་ཡིན་དུས་ད་ལྟ་ཁྱེད་རང་གིས་གསུངས་པ་ཡིན་ན་སྤྱིར་བཏང་གི་ཡིན་ན་དང་པོ་བརྗོད་གཞི་གཅིག་བདམས། དེ་ནས་ཡང་ན་ནི་ད་དང་པོ་སོ་སོ་གི་ཅིག་དེ་འདྲའི་རྒྱུ་ཆ་ཞིག་རག་ཨ་ནི་དེའི་སྟེང་ལ་ཞིབ་འཇུག་བྱས། དེའི་འབྲེལ་ཡོད་དེ་ཚོ་གི་ཁུངས་དེ་ཚོ་རྒྱུ་མཚན་བཙལ་ཡ་ལ་སོགས་པ་བྱས། དེ་ནས་ཟིན་བྲིས་བཏབ་ཡོང་དུས་གི་ད་ཟིན་བྲིས་ཀྱི་རིམ་པ་དེ་ག་ཚོད་མང་བ་ཡིན་ན་དེ་འདྲའི་ཞིག་ད་གི་དེ་གཞུང་ལུགས་དེ་འཐུས་སྒོ་ཚང་བ་ཞིག་དང་རྩོམ་ཡིག་དེ་ཡག་རུ་ཡ་ཡག་ད་དེ་འཐུས་སྒོ་ཚང་བ་དང་ཡག་འགྲོ་ད་ག་ཚོད་ཞིག་ཡང་འདི་འདྲ་བྱས་འོང་དེ་ང་ལ་དེ་དོགས་པ་ཞིག་འདུག་དོགས་པ་ཟེར་མ་རེད་དེ། ང་རང་གི་རང་ད་ཅིག་ཟིན་བྲིས་རིམ་པ་དང་པོ་གཉིས་པ་ཟེར་བ་དེ་ལ་ཅིག་བརྒྱུད་རིམ་མ་འདྲ་བ་ཡོད། ད་གསུམ་འདྲ་བོ་ཅིག་ཡོད། དཔེ་མཚོན་བཞག་པ་ཡིན་ན་དེའི་བར་ལ་འཕེལ་རིམ་འདྲ་བོ་ཡིན་ན་མ་འགྱུར་བ་ག་འདྲ་ཡོང་གི་རེད། ཟིན་བྲིས་དང་པོ་ཟེར་བ་དེ་ག་འདྲ་ཞིག་རེད། དཔེ་མཚོན་ཡིན་ན་གཉིས་པ་ཟེར་བ་དེ་ག་འདྲ་ཆགས་ཀྱི་ཡོད། གསུམ་པ་ཟེར་དེ་ག་འདྲ་ཆགས་ཀྱི་ཡོད། ད་ང་ཚོ་གཅིག་བྱས་ན་ཉན་མཁན་ཁ་ཤས་ལ་དངོས་གནས་ཀྱི་ཕྱིའི་བརྒྱུད་རིམ་གྱི་འགྲོ་སྟངས་ཀྱི་ཐོག་ནས་གོ་བརྡ་སྤྲད་དགོས་ཡ་ཡོད་སྲིད་གི་རེད་བ་ལ། ལགས་སོ་ལགས་སོ། ད་དེ་ད་ག་རང་ད་དེ་ཡག་པོ་འདུག་ཡག་པོ་བྱུང་སོང་། སྤྱིར་བཏང་གི་ཟིན་བྲིས་དང་པོའི་སྐབས་སུ་ཡོངས་གྲགས་ཀྱི་གཞུང་ལུགས་ལག་ལེན་སྒང་ནས་ལྟ་ཡིན་ན་ཟིན་བྲིས་དང་པོའི་སྐབས་སུ་ཁྱོད་རང་གི་བསམ་ཚུལ་ག་རེ་ཡོད་ཚང་མ་བྲིས་བཞག་རེད་ད། ཁྱོད་རང་གི་དཔེར་ན་ང་གཉིས་དེ་རིང་ད་དཔེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་དེ་མི་གཅིག་རེད་མི་གསུམ་རེད་ལ་དེ་ད་འཇོག་རྒྱུ་ད་ག་རང་དྲི་བ་དེ་སྒང་ཁྱོད་རང་གི་དཔེ་ཆ་ཞིག་བཏོན་ཡ་ན། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ལོ་རྒྱུས་དང་འབྲེལ་བ་གི་བསམ་ཚུལ་ཡོད་ཚད་ཆ་ཚང་བྲིས་བཞག་རེད། ཁྱོད་རང་ཆ་ཚང་བྲིས། ཁྱོད་རང་གི་ཡིག་ཆ་ཁུངས་སྤྲད་ཆ་ཚང་བྲིས་བཞག་རེད། ལགས་སོ། བྲིས་ཚར་ན་ཆ་ཚང་ཞིག་བྲིས་ཚར་ཡོད་རྒྱུ་གི་ཁྱོད་རང་གི་ལྟ་ཡིན་ན་ད་དེའི་སྒང་ནས་དངོས་གནས་ཁྱོད་རང་གི་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་འབྲེལ་བའི་སྒང་ནས་བརྗོད་གཞི་བྱེ་བྲག་པ་ཞིག་ལ་ཁྱོད་ལན་རྒྱབ་དགོས་ར། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་མི་གཅིག་རེད་ལ་དེ་བརྗོད་གཞི་དེ་འདྲ་ཡིན་པ་ན་གཅིག་ཡིན་ན་གཅིག་མ་རེད་ལ་དེ་ཡིན་ན། མཚམས་མཚམས་མ་ཁྱོད་དེ་དང་འབྲེལ་ཡོད་ཀྱི་ཡིག་ཆ་མང་པོ་ཞིག་ཀློག་དགོས་རེད། ག་རེ་བྱས་ནས་ཀློག་དགོས་ན་མཚམས་མཚམས་མ་ལོགས་ཀ་གི་ཡིག་ཆ་དེ་ཁྱོད་རང་གི་སྒྲུབ་བྱེད་ད་ག་རང་ལ་ཐད་ཀར་སྒྲུབ་བྱེད་དུ་འགྲོ་གི་མ་རེད། མ་འགྲོ་ན་དེ་ཁོར་ཡུག་དང་སྤྱི་ཚོགས་ཧ་གོ་བ་ལ་དཔེ་ཕན་ཐོགས་གི་རེད། ཡིན་ན་དེ་ཚོ་བྲིས་ཏེ་ཁྱོད་ཡིག་ཆ་ཚང་མ་བྲིས་བཞག་ཡོད་ར། དེ་ཙང་ཟིན་བྲིས་རིམ་པ་གཉིས་སྐབས་སུ་སྒྲུབ་བྱེད་དང་ཁ་ཐུག་འབྲེལ་བ་མེད། སྒྲུབ་བྱེད་ཁ་ཐུག་སྒྲུབ་བྱེད་ཀྱི་མི་འགྲོ་བ་ཚང་མ་དེ་ཚང་མ་མར་ལེན་བཞག་རེད། དེ་ཚང་མ་ལེན་བཞག་ན་མཐའ་མ་ག་རེ་ལྷག་གི་རེད་ན། མཐའ་མ་དེ་ཁྱོད་རང་གི་ཡིག་ཆ་གི་མཛོད་དེ་ནང་ཨ་ནི་ཁྱོད་རང་གི་དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་མི་གཅིག་ཡིན་པ་སྒྲུབ་བྱེད་དང་གི་ཡིག་ཆ་གི་ཁུངས་ཆ་ཚང་བསྒྲིགས་ན། དེའི་སྒང་ལ་ཁྱོད་རང་གི་ཡིག་ཆ་དེ་ཚོ་ལ་ཁྱོད་རང་གི་འགྲེལ་བཤད་རྒྱག་སྟངས་ག་རེ་ཞིག་ཁྱོད་རང་འགྲེལ་བཤད་མི་གཞན་པ་གི་འགྲེལ་བཤད་ག་འདྲ་ཞིག་བྱེད། ད་ལྟ་ཆ་ཚང་བང་སྒྲིག་ནས་སླེབས་བཞག་གི་རེད། ལགས་སོ། བང་སྒྲིག་ནས་སླེབས་བཞག་དེ་ཟིན་བྲིས་རིམ་པ་གསུམ་པ་སྐབས་སུ་ག་རེ་ན། ད་ལྟ་བང་སྒྲིག་ག་རེད། ད་ལྟ་མི་ཟེར་ན་གཟུགས་པོ་ཟུར་ལྟ་བཟོ་བ་རེད། དང་པོ་མགོ་དེ་ག་བ་བཞག་དགོས་དེ། ལག་པ་དེ་ཚོ་ག་བ་རེད། གཟུགས་པོ་ག་བ་རེད། རྐང་པ་ག་བ་རེད། ད་ཁོ་དང་པོ་ཕ་གི་གླེང་བརྗོད་ག་འདྲ་ཞིག་རེད། ཨ་ནི་རྩོམ་ཡིག་གི་དངོས་གཞི་ག་རེད། སྒྲུབ་བྱེད་དང་པོ་ག་རེད། སྒྲུབ་བྱེད་གཉིས་པ་ག་རེད། སྒྲུབ་བྱེད་གསུམ་པ་ག་རེད། སྒྲུབ་བྱེད་དེ་དང་པོ་གཉིས་པ་གསུམ་པ་ལ་གསུམ་ལ་བརྟེན་ནས་ཁྱོད་རང་གི་མཐའ་མའི་མཇུག་སྡོམ་ག་རེ་ཞིག་ཡིན། ཡང་གལ་སྲིད་ཁྱོད་རང་མཐའ་མའི་མཇུག་སྡོམ་དེ་ཐག་མ་ཆོད་པ་ན། ང་ཐག་ཆོད་པ་དེ་དེ་འདྲ་ཞིག་རེད། ཡང་ཐག་མ་ཆོད་པ་དེ་ཡང་གཏིང་ཟབ་ཞིབ་འཇུག་ཡིན་ན་ཡིན་གཅིག་མིན་གཅིག་ང་མཐའ་མ་དེ་ཐག་ ཆོད་དགོས་གི་མ་རེད། ད་ཁོ་ཚོས་དྲི་བ་དེ་ལ་ལན་ཕྱེད་ཀ་ཐེབས་བཞག་ན་ལན་ཕྱེད་ཀ་ཐེབས་མེད་དེ་ཡང་མ་འོངས་ཀྱི་མཁས་པ་གཞན་པ་ལ་བཞག་ཡོད་ར། དེ་འདྲ་ཞིག་བཏབ་བཞག་ན་དེ་ཚང་མ་ཅི་བྱས་ན་ཨ་ནི་མཐའ་མ་གི་དངོས་གཞི་སྐབས་སུ་ད་དེ་ཚང་མ་ཡིག་ཐོག་ལ་ཕབ་པ་རེད་ད། ལགས་སོ་ལགས་སོ། ད་དེ་དཔེ་ཁ་གསལ་རུ་ཆགས་སོང་ར། དེ་ལགས་སོ། དེ་རེད། དེ་ནས་ངས་དེའི་མཇུག་ཏུ་དེ་ནས་ད་དྲི་བ་དེ་ག་འདྲ་རེད་ཟེར་ན་དེ་གི་དཔེར་ན། ད་ཞིབ་འཇུག་རྩོམ་ཡིག་འབྲི་བའི་སྐབས་སུ་ཁོ་རང་ལ་ཡང་དམ་ཚིག་འདྲ་བོ་ཞིག་དང་། ད་ཅིག་ངེས་པར་དུ་ཁོ་རང་གི་རྩ་དོན་ཅིག་ཡོང་གི་རེད་བ་ལ། རྩ་དོན་ཅིག་ཡོང་གི་རེད་བ། དེའི་རྩ་དོན་དེའི་ཐོག་ནས་ན་ནིང་དེ་གི་རྣམ་གྲོལ་གླིང་དེ་སོགས་ལ་ད་དེ་གི་དེ་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཀྱི་དེང་རབས་ཞིབ་འཇུག་གི་ལམ་ནས་ཅིག་འདྲ་མི་འདྲ་མང་པོ་ཞིབ་འཇུག་བྱས་ཡོང་དུས་ཡང་མཚམས་མཚམས་ལ་ནི་ཁོ་རང་ཡིན་ཡིན་ས་མིན་མིན་ས་བྱེད་དགོས་ཀྱི་ཡོད་དུས། ང་ཚོ་གི་ཅིག་བླ་མ་དམ་པ་སྐྱེ་བྲག་པའི་དགོངས་པ་དང་འགལ་འགྲོ་གི་ཡོད་པ་འདྲ་བོ་དང་། ཐ་ན་ཅིག་དངོས་གནས་ཀྱི་ང་ཚོ་གི་ཡིད་ཆེས་འགའ་རེ་ལ་ཅིག་དོགས་སློང་བྱེད་ཡོང་བ་འདྲ་བོ་དང་དེ་རིགས་ཡོང་སྲིད་ཀྱི་རེད་བ་ད། སྲིད་ཀྱི་རེད། ལགས་སོ་ལགས་སོ། གྲུབ་དོན་ཁ་ཤས་རྩིས་མེད་དུ་བཏང་དགོས་ཡ་འདྲ་བོ་ད་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲ་ཡིན་དུས་ཀྱི་ད་ངས་འདི་ལ་ཞུ་ཡ་དེ་ལ་ཁོ་དེང་རབས་ཀྱི་ཞིབ་འཇུག་རང་གི་འགྲོ་སྟངས་བྱེད་དགོས་ཀྱི་ཡོད་ན། དེའི་ཐོག་ལ་ཕྱོགས་སུ་མ་ལྷུང་བའི་གྲུབ་དོན་ཡག་པོ་ཞིག་གཏོང་དགོས་ཀྱི་ཡོད་ན། གཙོ་གནད་ངེས་དགོས་པའི་གཙོ་གནད་གསུམ་འདྲ་བོ་ཞིག་ད་ཁྱེད་ཀྱི་དཔེར་ན་ད་ག་རེ་ཟེར་དགོས་ན། ཞིབ་འཇུག་པ་ཞིག་ལ་དགོས་ངེས་ཀྱི་ལྟ་གྲུབ་དང་དེང་རབས་ཞིབ་འཇུག་གི་ཐབས་ལམ་གཙོ་བོ་ག་རེ་ཡིན་པ་དང་ནི། དེའི་སྟེང་ནས་ཅིག་ངེས་དགོས་པའི་གཙོ་གནད་གནད་ཀ་གསུམ་འདྲ་བོ་ཞིག་གསུངས་པ་ཡིན་ན་ག་འདྲ་འདྲ་བོ་ཞིག་ཡོང་ས་རེད། ཨོ་ལགས་སོ། ད་ལྟའི་དང་པོ་ད་ལྟ་ཁྱོད་ད་ལྟ་རྣམ་གྲོལ་གླིང་གི་སྒྲུང་བཤད་ད་ང་དེ་ལ་དེ་ཞིག་ལ་ཡིན། ད་ལྟའི་གལ་ཆེན་པོ་རེད་ཤག་ཚན་རིག་གི་ཞིབ་འཇུག་ལ་དེ་ཚན་རིག་གི་ཞིབ་འཇུག་ལ་དེ་མཐའ་མའི་གཏན་འཁེལ་གྱི་ལན་དེ་ཡིན་ལབ་ཞིག་ནམ་ཡང་ཡོད་མ་རེད། ད་དེ། དེ་རིང་མཐའ་མའི་གཏན་འཁེལ་གྱི་ལན་དེ་ཡིན་ལབ་བྱས་ན་སང་ཉིན་གྱི་མི་མཁས་པ་གཞན་པ་ཞིག་གིས་འོ་དེ་མ་རེད། གཞན་པ་ཞིག་ལ་ནི་སྒྲུབ་བྱེད་དེ་ཁྱོད་སྒྲུབ་བྱེད་བཟོ་ཡ་དེ་སྒྲུབ་བྱེད་མེད་ཡང་ཆགས་འགྲོ་གི་རེད། ལགས་སོ། དཔེར་ན་ལོ་10་ཐམ་པའི་སྔོན་འདྲ་ཞིག་ཡིན་ན་ཨ་ནི་དཔེར་ན་ཡོངས་གྲགས་ཀྱི་བཤད་ད་གི་ད་བོད་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དང་སྤྱིར་བཏང་གི་ད་ཆོས་ལུགས་སྒང་ནས་ལྟ་བ་སྒང་ནས་ལྟ་གྲུབ་གཞན་སྒང་ནས་བཤད་པ་ཡིན་ན་ཨ་ནི་དཔེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་མི་གཉིས་གསུམ་ཡིན་མིན་དེ་ལ་དོགས་པ་ཞེ་དྲག་ཡོད་མ་རེད། ཡིན་ནའང་དེང་སང་མཁས་པ་མང་པོ་ཞིག་དེ་ལ་མི་གཅིག་རེ་ལབ་ན་སྒྲུབ་བྱེད་བཏང་དགོས་རེད། ད་སྒྲུབ་བྱེད་མི་གསུམ་རེ་ལབ་ན་སྒྲུབ་བྱེད་བཏང་ན་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་ད། དེ་ཡིན་ཙང་ཡིན་གཅིག་ཁྱོད་རང་གི་ཞིབ་འཇུག་ཐབས་ལམ་སྐབས་སུ་དེ་གྲུབ་དོན་ཞིག་རྙེད་ནས་གྲུབ་དོན་དེ་ཁྱོད་རང་བླ་མ་གི་ལྟ་བ་དང་འགལ་སོང་ན། ཨོ་ད་དེ་དཔེ་གསར་ཞིག་ད་དེ་སྔོན་ལྟ་བ་དང་འགྲིག་མི་འདུག་ལབ་ན་དེ་ཧང་སང་གི་ཡོད་མ་རེད། གལ་སྲིད་ལོ་ཁ་ཤས་རྗེས་ནས་ཁྱོད་རང་གི་ལྡོག་ཕྱོགས་དེ་ཡང་ལྡོག་ཕྱོགས་ནས་ཚུར་ཡང་སླེབས་སྲིད་པ་རེད། ད་ལྟ་ཚན་རིག་གི་ལ་གི་ཚན་རིག་གི་ཆ་རྐྱེན་ཡོད་ན་མིན་ན་དེ་ལྟར་ར། ཁར་ན་ག་དུས་ཡིན་ན་སྒྲུབ་བྱེད་འགོད་གི་འགོད་གི་སྒྲུབ་བྱེད་དེ་ལ་དགག་པ་མ་སླེབས་བར་དུ་སྒྲུབ་བྱེད་དེ་བདེན་པ་འཛིན་དགོས་རེད་ད། ལགས་སོ། དགག་པ་སླེབས་སོང་ན་ཡང་སྒྲུབ་བྱེད་དེ་འགྱུར་བ་ཐེབས་འགྲོ་གི་རེད། དེ་ཆོས་ལུགས་དང་མ་འདྲ་བའི་ཁྱད་པར་གཙོ་བོ་ཞིག་དེ་རེད། ཆོས་ལུགས་དེ་ལྟ་བ་བཀར་བཏགས་ཕྱག་རྒྱ་ཞིག་སྟོན་པ་གསུངས་ཚར་རེད། དེ་ལྟ་བ་ད་ག་རང་ལྟ་བ་དེ་བསྡད་བསྡད་རེད། བདེན་པ་ཞིག་གནས་ཚུལ་དེ་ངོ་མ་འགྲེལ་བཤད་ཞིག་ལྟ་བ་བསྡད་བསྡད་ཡོད་ར། དེ་བདེན་པ་ཞིག་དེ་མཁས་པ་ཞིག་གིས་རྩོད་རྒྱབ་ཐུབ་མེད་ཟེར་གྱི་ད་ང་ཚོ་བདེན་པ་ལྔ་དགོས་ཀྱི་འདུག་དེ་འདྲ་ལབ་ཡོང་མ་ར། ལགས་སོ། དེང་རབས་ཞིབ་འཇུག་ལ་དེ་ག་དུས་ནས་ཁོ་འགྱུར་བ་འགྲོ་བསྡད་ཅིག་དེ་འདྲ་ཆགས་བསྡད་ཡོད་ར། ད་དེ་ཞིབ་འཇུག་གི་རྨང་གཞིའི་ལྟ་བ་ད་དེ་འདྲ་ཞིག་དགོས་པ་དཔེ་གལ་ཆེན་པོ་རེད། དེ་ནས་དེ་འདྲ་ཡིན་ན་ཁྱོད་ལ་ཧང་སང་ཧ་ཧོན་ཐོར་བ་དེ་འདྲ་བྱུང་གི་མ་རེད། དེ་འདྲ་བྱུང་ན་འོ་དེ་འདྲ་དེ་འདྲ་བདེན་དཔང་དེང་སང་ང་ལ་རྒྱུ་ཆ་རག་གི་བདེན་དཔང་ལ་མཚོན་ན་དེ་འདྲ་ཞིག་རེད་ལ། ཡང་རྗེས་མ་རྒྱུ་ཆ་མང་བ་རག་བསམ་བློ་ས་ཚད་མང་པོ་ཆགས་སོང་ན་ཡང་ལྟ་བ་མང་བ་མ་འདྲ་ཆགས་འགྲོ་གི་ར། ད་ལྟ་ཁྱོད་རང་གི་དྲི་བ་དང་འབྲེལ་བའི་སྒོ་ནས་ད་ངོ་གཙོ་བོ་དེ་ད་དམིགས་བསལ་གྱི་བོད་ཡིག་ནང་རྩོམ་འབྲི་མཁན་གི་རྩོམ་འབྲི་མཁན་ད་དང་བོད་ཡིག་ནང་ཞིབ་འཇུག་རྩོམ་འབྲི་མཁན་དེ་ཚོ་ལ་ངེས་དགོས་གཙོ་བོ་གལ་ཆེན་པོ་ཞིག་ག་རེ་ལབ་ན། ད་ང་རང་གི་བོད་ཡིག་སྒང་ཞིབ་འཇུག་རྩོམ་ཡིག་མང་པོ་ཀློག་པ་གི་ཉམས་མྱོང་སྒང་ནས་བལྟས་ན། གཅིག་དེ་ང་ཚོ་བེད་སྤྱོད་རྩོམ་ཡིག་སྒང་ཐ་སྙད་བེད་སྤྱོད་བཏང་སྟངས་དེ་ཧ་ལས་གལ་ཆེན་པོ་ཞིག་རེད་བསམ་གི་འདུག་ག་རེ་ན་ད་བོད་ཀྱི་སྐད་ཡིག་དེ་ཧ་ལས་སྐད་ཡིག་ཕྱུག་པོ་ར། ད་མི་ཞིག་གི་མིང་ཡིན་ན་བོད་སྔོན་མ་གི་བླ་མ་སྐྱེས་ཆེན་དམ་པ་རེ་རེ་ལ་མིང་མི་འདྲ་12་13་དེ་འདྲ་ཡོད་ར། དཔེར་ན་སྨིན་གླིང་གཏེར་ཆེན་འདྲ་བོ་གཅིག་ན་སྨིན་གླིང་གཏེར་ཆེན་གཅིག་པོ་ལ་མིང་མི་འདྲ་16་ལྷག་ཞིག་འདུག་བ། ཨ་ལགས་སོ། ད་དེ་རྩོམ་ཡིག་གཅིག་གི་ནང་མིང་མི་འདྲ་ཆ་ཚང་གཅིག་བེད་སྤྱོད་བཏང་ས་ར། མི་གཞན་པ་གཅིག་གི་མགོ་སྐོར་ཚུགས་གི་མ་ར། ཧ་གོ་གོ་གི་མ་ར། དེ་ཡིན་ཙང་རྩོམ་ཡིག་དེ་སྔ་ཕྱི་བར་གསུམ་ཁ་གསལ་བོ་གོ་བདེ་བོ་ཁོ་སྟབས་བདེ་མོ་ཞིག་སྤྲད་དགོས། མི་ལ་སྤྲད་ཡ་ཞིག་དགོས་གི་ར། དེ་མཚམས་མཚམས་མ་ཁྱོད་རྩོམ་འདོགས་མཁན་དེ་ཆོས་ལུགས་དང་དེ་ཞབས་ཏོག་ལ་དོགས་པ་དང་ཡིད་ཆེས་དང་དེ་འདྲ་མེད་མཁན་ཡིན་སྲིད་པ་ར། ཡིན་ན་ཡང་ཁོ་ཁ་ཐུག་ལ་ཡིད་ཆེས་ལས་ཡ་ཞིག་བཟོ་ཐུབ་དགོས་ར། དེ་ཡིན་ཙང་ཁོ་ཐ་སྙད་བེད་སྤྱོད་བཏང་སྟངས་དེ་གནད་འགག་ཏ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 ག་བེད་སྤྱོད་བཏང་། ཡང་ང་བོད་ཀྱི་རྩོམ་ཡིག་མང་པོ་ཞིག་ལ་སྔོན་མ་གི་རྩོམ་ཡིག་དཔེར་ན། དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་འདྲ་བོ་རྒྱལ་དབང་ལྔ་པའི་བོད་ཀྱི་ལོ་རྒྱུས་དེ་ཡིན་ན། དེ་ལོ་རྒྱུས་ཡིན་པ་དང་སྙན་ངག་ཡིན་པ་ཧ་མི་གོ་གི་འདུག་དཔེ་དེ་སྙན་ངག་གི་དཔེ་རྒྱབ་ཞུ་རྒྱུ་དཔེ་དེ་སྙན་ཚིག་སྒང་ནས་ཡོད་དུས། རྒྱལ་དབང་ལྔ་པ་ཁོ་རང་གི་རང་རྣམ་ཐུགས་ཀྱི་ལ་བསྐུལ་སོང་ན་གསུངས་འདུག་ང་ཞིག་གིས་སོག་པོ་ཆེད་དུ་སྤྲད་ཡང་ན་སོག་པོ་མང་ཚ་མང་ཆེ་དེ་མགོ་ཚོས་གི་འདུག་ལབ་གི་འདུག་ལབ་སོང་། ད་ཁག་མ་རེད། སོག་པོ་ཞིག་གིས་བོད་པ་གི་སྙན་ངག་དེ་འདྲ་དཔེ་དེ་སྤྲད་ཡོད་དུས་ད་ལོ་རྒྱུས་ཡང་སྙན་ངག་ཡང་མགོ་ཚོས་གི་མ་རེད། དེ་ཡིན་ཙང་། དེང་རབས་ཀྱི་ཞིབ་འཇུག་ལ་དེ་ཚིག་ཉུང་ལ་ཁ་གསལ་བ་དགོས་ཀྱི་འདུག་དཔེ་དེ་ཚིག་གཅིག་སྙན་ངག་ཁོ་རེ་བཏང་ནས་འབྲི་ན་ད་འགྲིག་གི་ཡོད་མ་རེད། ད་བོད་པ་གི་ཞིབ་འཇུག་རྩོམ་ཡིག་འབྲི་མཁན་ཞིག་ན། གསུམ་པ་དེ་གནད་ཚིག་གནད་ཚིག་ལ་དེ་ད་དེ་དཔེ་གལ་ཆེན་པོ་རེད། ཡིན་ན་ཡང་སངས་རྒྱས་ཆོས་ལུགས་འདྲ་གཅིག་གི་ནང་ཡིན་ན་ད་སྟོང་པ་ཉིད་ལ་དེ་ཚིག་དེ་ཁོ་ཏག་ཏག་ད་ག་རང་དུས་ཚོད་ཏག་ཏག་བེད་སྤྱོད་བཏང་དགོས་པ་རེད་མ། སྟོང་པ་ཉིད་སྟོང་ཉིད་ལ་ཚིག་དེ་ལ་ཚིག་གཞན་པ་ཞིག་བེད་སྤྱོད་བཏང་ན་ལམ་སང་ང་ཚོ་ནོར་འཁྲུལ་ཡིན་པ་མཐོང་གི་ཡོད་ར། ལགས་སོ། དེ་ག་རེ་ལ་ང་ཚོའི་གཞུང་ལུགས་དེ་སངས་རྒྱས་ཆོས་ལུགས་ཀྱི་གཞུང་ལུགས་དེ་དཔེ་ རྦད་དེ་ཚགས་ཚུད་པོ་ཆགས་ཡིན་ཙང་ང་ཚོ་གནད་ཚིག་ཏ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 ག་བེད་སྤྱོད་མ་བཏང་མ་བཏང་ན་ང་ཚོ་ཏག་ཏག་ཧ་གོ། ཁོ་ནི་ཕྱག་རྒྱ་ཆེན་པོ་ལ་དེ་ཕྱག་རྒྱ་ཆེན་པོ་ལ་གི་གོ་དོན་དང་ངེས་ཚིག་དང་འགྲེལ་བཤད་ཚང་མ་ཏག་ཏག་ཡོད་ཙང་དེ་བེད་སྤྱོད་བཏང་ས་ཏག་ཏག་མ་བཏང་ན་དེའི་ཚབ་ལ་གཞན་པ་ཞིག་བཏང་ན་ཧ་གོ་གོ་འགྲོ་གི་ཡོད་ར། ད་ཡིན་ན་དེང་རབས་ཞིབ་འཇུག་ལ་དེ་དེང་སང་དང་བོད་ཀྱི་སྤྱི་ཚོགས་ནང་དེ་གཞི་ནས་དར་གི་ཡོད་ཙང་ང་ཚོ་དེའི་ནང་ཐ་སྙད་ཁོ་རེ་བེད་སྤྱོད་ཁ་ཤས་བཏང་སྟངས་གཅིག་གྱུར་ཡོང་གི་ཡོད་མ་རེད། གཅིག་དེ་ཐ་སྙད་དེ་ཚད་ལྡན་ཏག་ཏག་འཁྱོངས་གི་མི་འདུག་ད་དེ་གནད་འགག་གལ་ཆེན་པོ་ཞིག་རེད་ཤག་དབྱིན་ཇི་ག་ཞིག་ན་དབྱིན་ཇི་གི་མིང་གཅིག་ལ་སྤྱོད་སྟངས་མི་འདྲ་ཁ་ཤས་ཡོད་རེད། ད་ཡིན་ན་ཚད་ལྡན་གྱི་ཞིབ་འཇུག་ཞིག་ཡིན་ན་དེ་ལ་ཡིན་གཅིག་མིན་གཅིག་ངེས་པར་དུ་ཚིག་ད་ག་རང་གཅིག་མ་གཏོགས་འགྲོ་གི་མ་རེད། ཚིག་ད་ག་རང་གཅིག་གི་ནུས་པ་ཏག་ཏག་ཐོན་གི་ཡོད་རེད། ད་དེ་ཧ་ལས་པ་གལ་ཆེན་པོ་རེད། རྩོམ་གྱི་ཚད་མཐོན་པོ་སྤྲད་ཡ་ན། ཨ་ནི་གསུམ་པ་དེ་སྒྲུབ་བྱེད་འགོད་སྟངས། སྒྲུབ་བྱེད་འགོད་སྟངས་དེ་གོང་དུ་ཞུས་པ་ནང་བཞིན་སྤྱིར་བཏང་གི་ཐུན་མོང་གི་ཁས་ལེན་ཅན་ཡོངས་གྲགས་ཅན་གྱི་སྒྲུབ་བྱེད་འགོད་སྟངས་རེད། ད་གསུམ་པ་ད་གལ་ཆེ་ཤོས་གཅིག་དུས་ཚོད་དེ། སྤྱིར་བཏང་གི་བོད་ཀྱི་ད་ལོ་རྒྱུས་དང་དེ་ཡི་འབྲེལ་ཡོད་རྩོམ་ཡིན་ན་བོད་ཀྱི་མཁས་པ་མང་པོ་ཞིག་གི་རྩོམ་ཡིན་ན་དུས་ཚོད་མི་འདུག་ཨ། དེ་གར་ནི་བོད་ཀྱི་སྔོན་མ་གི་རྒྱལ་རབས་ལོ་རྒྱུས་ཚང་མ་ནི་དུས་ཚོད་སྤྲད་ལུགས་སྲོལ་ཞིག་ར་ཡོད་མ་ར། གནའ་སྔ་མོ་ཞིག་ལ་ད་སངས་རྒྱས་འོད་སྲུང་གི་སྐབས་སུ་ལ་དེ་འདྲ་སྤྲད་བཞག་ར་མ། དུས་ཚོད་དེ་འཛམ་བུ་གླིང་གི་ལོ་རྒྱུས་ནང་དཔང་ཕར་བཞག་ཐུབ་པ་གི་དུས་ཚོད་དེ་ང་ཚོ་ཡོད་པ་གོམས་སྲོལ་ཡོད་མ་ར། དེ་གི་དུས་ཚོད་སྤྲད་ཡ་དེ་ཧ་ལས་པ་གལ་ཆེན་པོ་འདྲ་ཆགས་བསྡད་བསམ་གི་འདུག་ལགས་སོ། ད་ཁྱེད་ཀྱིས་གསུངས་པ་དེ་ད་ག་རང་ཡིན་ས་རེད། དེ་དེའི་ནང་ནས་ཁྱེད་ཀྱི་གནད་ཚིག་ཟེར་བ་དེ། ད་དེང་རབས་ཞིབ་འཇུག་དང་འབྲེལ་བ་ཡིན་ན་འདྲ། བརྗོད་གཞི་གང་ཡིན་པ་དེ་གི་དེ་ནི་གནད་ཚིག་གང་ཡིན་པ་དེ་གཅིག་གྱུར་རང་བཞིན་གྱི་གོ་བ་ལེན་སྟངས་ཤིག་དང་གཅིག་གྱུར་གྱི་འགྲེལ་བཤད་ཅིག་དང་། དེ་ལ་དེ་གོ་བ་དེ་ཕོ་དཔྱིས་ཕྱིན་པ་དང་གཏིང་ཚུགས་པ་ཞིག་ཡོང་བསྡད་པ་ཡིན་ན་དེ་ནི་རང་བཞིན་གྱི་གཅིག་གྱུར་ཡོང་གི་ཡོད་རེད་བ། ད་དྲང་མོ་བཤད་ན་ང་ཚོ་གི་གནད་ཚིག་གཅིག་གྱུར་མ་ཡོང་བ་དེ་ཡང་གནད་ཚིག་དང་འབྲེལ་བའི་རྒྱབ་ལྗོངས་དང་ཚང་མ་ལ་གོ་བ་དཔྱིས་ཕྱིན་པ་ཞིག་ད་དུང་རག་ལ་མ་རག་པའི་མག་མོག་གི་དེ་གི་དེ་རང་བཞིན་ཅན་ཅིག་ཆགས་བསྡད་ཡོད་པའི་རྒྱུ་མཚན་ཡིན་གྱི་རེད་བསམ་གྱི་འདུག་ད་ག་རེད། ད་ག་རེད། ད་དེ་རེད། དེ་ནི་ད་ཁྱེད་ཀྱིས་གསུངས་པ་གཞན་པ་དཔེར་ན་ཁ་གསལ་གོ་བདེ་དགོས་ཡ་དང་དུས་ཚོད་ཁ་གསལ་བོ་དགོས་ཡ་དང་མི་སྣ་ལ་སོགས་པ་མིང་བརྡ་བེད་སྤྱོད་བཏང་བ་ཡིན་ནའང་དཔེ་མཚོན་གྱི་ཐོག་དེ་ཡང་ཁོ་ཅིག་གཅིག་གྱུར་རང་བཞིན་ཡིན། ཁྱེད་རང་དེ་དགོས་པ་དམིགས་བསལ་བ་མེད་པ་ཡིན་ན་ནི་ཅིག་དེ་འདྲའི་མིང་མང་པོ་ཞེ་པོ་ཅིག་དེ་མི་གཅིག་ཡིན་ད་གཉིས་ཡིན་གསུམ་ཡིན་མ་དགོས་པ་དེ་འདྲའི་མ་བྱས་པ་ཕྱོགས་ནས་དེ་འདྲའི་ཅིག་ཁྱད་པར་དུ་ཁྱེད་ཀྱིས་དཔེ་གནད་ཆེན་པོ་ཅིག་གསུངས་སོང་བསམ་འདུག་དེ་ལ་དད་མོས་མི་བྱེད་པ་ཞིག་ཡིན་ན་ཡང་ཁོ་གི་དོན་དག་ཅིག་བཤད་ཀྱི་ཡོད་པ་དེའི་དོན་དག་དེ་འདི་འདྲ་ཅིག་རེད་ཤག་བསམ་ཡ་དེ་ཕ་རོལ་པོ་དང་ལེན་ཐུབ་ཡ་ཅིག་ད་རྩོམ་ཡིག་དེ་ནང་དོན་ཅིག་དགོས་ཀྱི་ཡོད་དེ་དེའི་ཕྱོགས་ལ་དགོངས་པ་བཞེས་དགོས་པ་དེ་དེ་དེང་རབས་ཞིབ་འཇུག་དེ་ལྟར་བྱས་པ་ཡིན་ན་ཁྱེད་ཀྱིས་གསུངས་པ་ནང་བཞིན་དེ་ནང་པ་སངས་རྒྱས་པའི་ཆོས་དེ་ཡང་མ་མཐའ་ཡང་ཁོ་དོན་དག་ཅིག་དང་གནས་ཚུལ་ཞིག་དང་དངོས་ཡོད་ཅིག་ཡིན་པ་རྒྱུ་མཚན་གྱི་ཐོག་ནས་ཆོས་ཁས་ལེན་མི་ལེན་ཚང་མ་གི་དང་ལེན་བྱེད་ཐུབ་པ་ཅིག་ཡིན་དུས་ང་ཚོ་གི་ཆོས་ལུགས་དེ་རང་གཞན་ཚང་མ་གི་ཆེད་དུ་བསྟན་པ་རྒྱས་པ་ལ་སོགས་པ་ཚང་མ་གི་ཆེད་དུ་གལ་འགངས་ཆེན་པོ་ཡིན་པ་ལ་དེང་རབས་ཞིབ་འཇུག་གི་ཐབས་ལམ་དེ་བེད་སྤྱོད་དུ་ཡོད་པ་ཞིག་རེད་གསུངས་པ་དེ་ཁྱེད་ཀྱིས་གསུངས་པ་དེ་ང་རང་གི་གོ་བ་ལེན་སྟངས་དེ་ཡང་དེ་ག་རང་ཡིན། ཡང་འགྲིག་མེད་པ་ཡིན་ན་ཁྱེད་ཀྱིས་ང་ལ་གསུང་རོགས་བྱེད་ཞུ་ཡོད་རེད་བ། དེ་ནས་ད་ག་རེད་ལ། ལགས་སོ། དེ་ནས་ད་དེའི་མཇུག་ལ་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་གནའ་སྔ་མོ་ཡིན་ན། རྩོམ་མང་པོ་ཞེ་པོ་ཞིག་ས་བཅད་གཅིག་པ་ཆགས་བསྡད་ཡོད་རེད། མཆན་འགྲེལ་ཡང་མང་ཆེ་བ་གཅིག་པ་འདྲ་བོ་ཆགས་བསྡད་ཡོད། གཅིག་པ་ཆགས་པ་ཙམ་དུ་མ་ཟད་བླ་མ་མང་པོ་གཅིག་པ་ཡིན་པ་དེ་དགེ་མཚན་ལ་བརྩིས་བཞག་པ་དེ་འདྲ། དཔེར་ན་རྙིང་མ་འདྲ་བོ་ཅིག་ཡིན་ན་ཀཿཐོག་མཁན་པོ་ནུས་ལྡན་ཟེར་བ་ཞིག་བླ་མ་དཔེ་མི་སྲིད་པ་ཡག་པོ་རེད། ཁོང་གིས་ངེས་ཤེས་སྒྲོན་མེ་མི་ཕམ་འགྲེལ་བ་ཞིག་ཡོད། ད་མཁན་པོ་ཀུན་འབར་གྱི་འགྲེལ་བ་ག་རེ་ཡིན་པ་དེ་ཁོང་ཀུན་འབར་གྱི་སློབ་མ་ཡིན་ཙང་བླ་མའི་གསུང་ནང་བཞིན་བྱས་ནས་ཡང་བསྐྱར་བྱས་ཡོད། ཡིན་ན་ད་དེང་རབས་ཀྱི་སྤྱི་ཚོགས་ནང་ལ་བླུགས་བཞག་པ་ཡིན་ན་ཕལ་ཆེར་དེའི་ནང་གི་30%་40་ཞིག་དེ་ཀུན་འབར་གྱི་གསུང་དང་གཅིག་པ་ཡིན་ཙང་ཀུན་འབར་ལ་དེའི་བདག་དབང་དེ་ཡོད་པ་རེད། ད་ཀུན་འབར་གྱི་རྩོམ་དེ་ཡིན་མིན་ན་ཁྱོད་བརྐུས་རེད། ཡིན་མིན་ན་གཡར་རེད། ཡིན་མིན་ན་གང་ལྟར་ཁྱོད་རང་གི་སྐད་ཆ་མ་རེད། ཁྱོད་རང་གི་བསམ་བློ་མ་རེད་ཟེར་བ་ཞིག་གི་སྟེང་ཡོང་གི་འདུག་བ་ལ། ལགས་སོ་ལགས་སོ། ད་དེ་ལྷག་བསམ་རྣམ་དག་གི་གཡར་བའི་གྲས་ལ་སོང་ན་ཨོ་ཙི་རེད། ད་ཅིག་རྐུན་མ་གི་གྲས་ལ་སླེབས་ཀྱི་ཉེན་ཁ་ཡོད་རེད་བ་དེང་རབས། དེ་འདྲ་ཡིན་དུས་སྐབས་སུ་ངས་ཞུ་ཡ་དེ་ད་དེང་རབས་ཀྱི་གཟབ་གཟབ་བྱས་ནས་ཁོ་སྤྱིར་བཏང་ཤེས་རིག་གི་བདག་དབང་ཟེར་ན་འདྲ་འདྲ། དེ་འདྲའི་གི་རྩོམ་རིག་གི་ཞིབ་འཇུག་གི་ངོས་ནས་ད་ཅིག་ངོས་ལེན་བྱེད་དགོས་ཀྱི་ཡོད་ན་སྤྱིར་བཏང་གི་དེང་སང་རྩིས་འཕྲུལ་གྱི་ནང་ན་བླུགས་བཞག་ས་འདུག་ག་ཁྱོད་རང་གི་ཞིབ་འཇུག་གི་དཔྱད་རྩོམ་དེ་མར་བླུགས་བཞག་དེ་གི་དེ་ནི་གཞན་པ་དང་འདྲ་བའི་ཆ་མང་པོ་ཡོད་པ་ཡིན་ན་དེ་ཁ་ཐུག་གི་ཐོན་ཡོང་གི་རེད། ད་དེང་སང་ན་AI་ད་དེ་ལས་ཀྱང་མང་ང་ཞིག་གཏོང་ཡོང་གི་ཡོད་ཀྱི་རེད་བ། ག་ཚོད་དེ་ར། དེ་འདྲ་ཡིན་དུས་གི་ད་དེ་རྩོམ་བརྐུས་པ་དང་བཤུས་པ་ལ་སོགས་པ་དེ་གི་ངོས་འཛིན་བྱས་ནས་ནི་རྒྱལ་སྤྱིའི་རྩོམ་པ་པོ་དང་ཞིབ་འཇུག་པས་ངོས་ལེན་མི་བྱེད་པ་ཞིག་ཡོད་རེད་བ། ཡང་དེའི་འདུ་ཤེས་ལྟ་གྲུབ་དེ་ཡང་ང་ཚོ་ལ་ཆགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་རེད་མ་རེད། ཡང་ང་ཚོ་ལ་དེ་གི་གནས་ཚུལ་ཚབས་ཆེན་ཡོད་པའི་རྒྱུ་མཚན་ཡང་མ་རེད་དེ། ད་སོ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 ་གི་དངོས་གནས་ཀྱི་རྣམ་དཔྱོད་རྩལ་དུ་བཏོན་པའི་རྩོམ་ཡིག་ཅིག་འབྲི་དགོས་ཀྱི་ཡོད་ན་དེ་ཡང་མི་མཐུན་པའི་ཕྱོགས་དེ་ངོས་ཟིན་དགོས་ཀྱི་ཡོད་རེད་བ། ང་ཚོ་སྲོལ་རྒྱུན་གྱི་འགྲོ་སྟངས་རེད་རེད། ད་རིང་བའི་དང་ཉེ་བའི་གཞི་ཞེས་ཟེར་བ་ནང་བཞིན་བྱས་ནས་དེ་འདྲ་ཡིན་དུས་དེའི་ཕྱོགས་ལ་ཅིག་གསུང་རོགས་ལ། དེ་རེད་ད། དེ་ལྟར་ཁྱོད་རང་གསུངས་པ་ད་ག་རང་རེད་ཤག་ང་ཚོས་ད་ལྟ་སྤྱོད་འཇུག་གི་སྒང་ལ་ནི་ད་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་ཟེར། ད་ད་ག་རང་ཆད་བཤད་བསྡད་མ་གཏོགས་གཞན་པ་བཤད་མེད་ལབ་གི་དང་པོ་ནས་མཐའ་སྐོར་ཆོད་ཚར་ར། རེད་རེད། དེ་ཡིན་ན་ད་ཁོ་ན་ངག་ཐོག་གི་སྒང་ནས་ན་གོང་དུ་བསྟན་པའི་སྒྲོན་མེ་གི་ནི་རྩོམ་པ་ཐམས་ཅད་རྐུན་མ་ཡིན། ང་ནི་རྐུན་མའི་རྒྱལ་པོ་ཡིན་ཟེར་དེ་འདྲ་བཤད་བསྡད་དེ་འདྲ་བཤད་ར། ད་དེ་རེད། ཡིན་ན་ཡང་སྐབས་ཐོག་གི་སྲོལ་རྒྱུན་གྱི་གཞུང་ལུགས་དང་ལྟ་བ་དང་དེ་འདྲ་སྒང་ནས་དེ་འདྲ་ཏན་ཏན་ཤུགས་ཆེན་པོ་རེད། ད་ལྟ་བོད་ཀྱི་ཡིག་ཆ་ག་རེ་བལྟས་ན་རྣམ་ཐར་ལོ་རྒྱུས་གཞུང་ལུགས་ག་རེ་ན་ཚིག་གི་བརྗོད་སྟངས་ཙམ་མ་འདྲ་མ་གཏོགས་གཅིག་པ་གཅིག་རྐྱང་ཡང་ཧ་ལས་པ་མང་པོ་རེད། ད་ཧ་ལས་ཡིག་ཆ་དྲངས་ནས་སྦྱངས་ནས་སྦྱང་མི་ཐུབ་རེད། དེ་སྒང་ལ་གཅིག་པ་ཡིན་པ་གང་ཞིག་ལ་གཅིག་པ་ཡིན་ལབ་ཁ་ཤས་ཁོས་ལབ་ཁུར་ཡོད་མ་རེད། ད་ལབ་ན་འོ་ཟེར་ད་ལབ་ཤེས་ན་འགྲིག་གི་རེད། ལབ་ཁུར་ཡོད་མ་རེད། ད་གཅིག་པ་ཡིན་ལབ་མི་ད་ཡིན་ཤག་དང་འགྲིག་ཤག་རེད། ད་ལྟ་སྲོལ་རྒྱུན་གྱི་སྤྱིར་བཏང་དང་རིག་གཞུང་དང་དེ་ཁྱབ་ཁོངས་ན་འགྲིག་བསྡད་ཡོད་རེད། ད་ང་ཚོ་ཚང་མ་ནོར་འདྲ་ནོར་ཤག་ལ་དེ་ལབ་ཡོད་མ་རེད། དེ་ཁྱབ་ཁོངས་དང་གཞུང་ལུགས་དང་འགྲོ་སྟངས་དེ་ངང་ལ་འགྲིག་བསྡད་རེད། ད་ལྟ་ཁོ་རང་ཚོ་སྐབས་ཐོག་གི་ད་ལྟ་ཁྱོད་རང་གི་ཞུ་བ་ནང་བཞིན་དགེ་མཚན་དང་དམིགས་ཡུལ་དང་ལྷག་བསམ་དང་དེ་འདྲ་ཡག་པོ་ཞིག་སྒང་ནས་ཅི་རེད་མ་ཆེད་དུ་དེ་རྐུན་མ་བརྒྱབ་ནས་བྲིས་བཞག་དེ་འདྲ་གང་མ་རེད། ད་ཡིན་ན་ད་དེང་རབས་ཀྱི་ཞིབ་འཇུག་ཁྱབ་ཁོངས་ན་ཅི་ཡང་ན་དེང་རབས་ཀྱི་ཞིབ་འཇུག་ལ་དེ་གཙོ་བོ་ཐུན་མོང་མ་ཡིན་པའི་དེང་རབས་ཀྱི་ཞིབ་འཇུག་ལ་དེ་དབྱིན་ཇི་སྐད་དུ་ཤོད་ན་རི་སར་ཆི་ལབ་གོ་དང་། རི་སར་ཆི་ལ་དེ་དཔེར་ན་བོད་སྐད་དུ་ཤོད་ན་བསྐྱར་དུ་འཚོལ་བ། བསྐྱར་དུ་ཞིབ་འཇུག་བྱས་འགྲོ་ར། ད་དེའི་སྒང་ལ་ད་དངོས་གནས་དྲང་གནས་ཁྱོད་རང་རང་གི་བྱེད་ཡ་དེ་ཁྱོད་རང་རང་གི་བྱེད་ཡ་ཞིག་བསྟན་དགོས་དེ་དཔེ་གལ་ཆེན་པོ་རེད། ད་དེང་སང་གི་སྤྱིར་ན་རྩོམ་ཁང་སྒང་ནས་བཤད་ན་ད་དཔེར་ན་ཁྲིམས་ཁང་རང་སྒང་ནས་བཤད་ན་དེང་རབས་ཀྱི་དཔེ་ཆ་ཡིན་ན་རི་མོ་ཡིན་ན་ད་གླུ་དང་གཞས་ཡིན་ན་གལ་སྲིད་ཁྱོད་རང་གི་དེ་1970 78ཀྱི་རྗེས་ནས་པར་རྒྱུ་ཞིག་ཡིན་ན་ཁྱོད་རང་གི་མི་ཚེ་ཐོག་ཚང་མ་ལ་ཁྱོད་རང་ལ་དེ་ཁྲིམས་ཐོག་གི་བདག་དབང་ཡོད་པ་གང་ཞིག་ལ་ཁྱོད་རང་ཤི་ཚར་བའི་རྗེས་ནས་ཡིན་ན་ལོ་79ལ་ཁྲིམས་ཐོག་གི་བདག་དབང་ཁྱོད་རང་ལ་ཆ་ཚང་ཡོད་རེད། དེའི་སྒང་ལ་མི་ཞིག་གིས་ཁྱོད་རང་གི་བཟོ་བཅོས་རྒྱག་དང་རྐུན་མ་རྒྱག་ན་མི་དེ་དངོས་སུ་ཁྲིམས་ཁང་ལ་སླེབས་ཡ་ཡོད་རེད་ད་དེ། རེད། ད་རེད། ཁྲིམས་ཐོག་རང་གི་ནས་དེ་ལ་སྲུང་སྐྱོབ་ཡོད་རེད། ད་ཚོགས་པ་ཞིག་སྒང་ནས་གལ་སྲིད་ཁྱོད་རང་གི་བདག་དབང་དེ་ཁྱོད་རང་གི་སྤུ་གུ་ལ་ཁྱོད་རང་མ་ཤི་གོང་ནས་ཁྱོད་རང་གི་སྤུ་གུ་ལ་སྤྲད་བཞག་ན་སྤུ་གུ་ཁོ་རང་མི་ཚེ་གང་དེ་ལ་ཁྲིམས་ཐོག་ནས་བདག་དབང་བྱེད་པ་ཐོབ་ཐང་ཡོད་རེད་ད། དེ་ཡིན་ཙང་ད་ལྟ་འཛམ་བུ་གླིང་སྒང་ན་དེ་ཧ་ལས་དེང་སང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ་གལ་སྲིད་ལོ་95གི་ད་78རྗེས་ནས་ཁོ་རང་གི་རྩོམ་དེ་གལ་སྲིད་མི་ལ་བདག་དབང་དེ་སྤྲད་མེད་ན། ཁོ་སྤྱི་ཡོངས་ཀྱི་རྒྱུ་ནོར་པབ་ལིག་ཌོ་མེན་ལབ་དགོས་རེད། ད་སྤྱི་ཡོངས་ཀྱི་ཤེས་རིག་གི་ནང་འགྲོ་ཆོག་གི་རེད། ད་མི་སུས་བེད་སྤྱོད་བཏང་ན་འགྲིག་གི་རེད། དཔེར་ན་ཡེ་ཤུ་གི་དམ་པའི་གསུང་རབ་འདྲ་བོ་བའི་བལ་འདྲ་བོ་ཅིག་ན་མི་སུས་བེད་སྤྱོད་བཏང་ན་སུས་བཏང་ན་འགྲིག་གི་རེད། ཡིན་ན་ཡང་ཞིབ་འཇུག་ཁྱབ་ཁོངས་ལ་དེ་ཁྲིམས་ཐོག་གི་བདག་དབང་ཡོད་མེད་སྐད་ཆ་མ་རེད། ང་ཁྲིམས་ཐོག་གི་བདག་དབང་ཡོད་མ་རེད་ན་གལ་སྲིད་ཁྱོད་བཤུས་ན་འགྲིག་གི་ཡོད་ན་དེ་འགྲིག་གི་ཡོད་མ་རེད། གལ་སྲིད་ཁྱོད་རང་གི་ཞིབ་འཇུག་གི་རྩ་བའི་གཞི་རྩ་དེ་བསམ་བློ་གསར་བ་ཞིག་དང་ཤེས་རིག་གསར་བ་ཞིག་ལྟ་ཚུལ་གསར་བ་ཞིག་དགོས་པ་དེ་ཞིབ་འཇུག་གི་རྩ་བའི་ཨ་མ་དེ་ཡིན་ཙང་དེ་རྙིང་པ་ཞིག་ཆགས་སོང་ན་ཁྱོད་རང་གི་ཀུན་སྤྱོད་སྒང་ནས་ཁྱོད་རང་འགྲིག་གི་ཡོད་མ་རེད། གལ་སྲིད་ཤེས་ཡོན་གྱི་ནུབ་ཕྱོགས་ཀྱི་ཤེས་ཡོན་གྱི་ཁྱབ་ཁོངས་ན་ལས་ཀ་བྱེད་ཡིན་ན་ཁྱོད་ལ་ཁྱོད་རང་གི་སྒེར་གྱི་མི་གཞི་ལ་ཁྱོད་ཉེས་པ་ཆེན་པོ་ཕོག་གི་རེད། ཁྱོད་མི་རང་གི་རྗེས་མ་ནས་ཁྱོད་རང་གི་ཞིབ་འཇུག་ག་ཚོད་བྱས་ན་ཡང་མི་ཚང་མ་ཁྱོད་ལ་ཡིད་ཆེས་མེད་ཡ་དང་ཁྱོད་ཀྱི་ད་ཞིབ་འཇུག་དེ་ཚད་ལྡན་བྱས་མེད་ཡ་དེ་ལ་ཉེས་གཅོད་ཕོག་གི་རེད། ཨ་ནི་ལག་ལེན་རང་སྒང་ནས་ང་ཚོའི་བསྡད་ས་གི་སློབ་གྲྭ་རང་གི་ནང་ན་ཨ་ནི་ཞིབ་འཇུག་པ་ཆེན་པོ་དེ་འདྲ་གི་གཞུང་ལུགས་གཞན་པ་ནས་རྐུན་མ་བརྒྱབ་ཀྱིས་སློབ་གྲྭ་གི་ལས་གནས་ལས་ཕུད་བཞག་རྒྱུ་དེ་འདྲ་མང་པོ་ཡོད་རེད། དེ་ཡིན་ཙང་ད་ལྟའི་གནད་འགག་ཆེ་བོ་ཆགས་བསྡད་རེད། དེང་སང་བོད་ནང་འདྲ་ཞིག་ན་དཀའ་ངལ་ཆེ་ཤོས་ག་རེ་ན་སྤྱིར་བཏང་གི་ཁྲིམས་དང་ཁོར་ཡུག་མང་པོ་ཞིག་གི་སྒང་ནས་ཁོ་ན་བོད་ནང་གི་གཞས་པ་ཞིག་གི་གཞས་ཤིག་བཏང་ཡིན་ན་གཞས་དེ་འདྲ་བོ་འདྲ་བོ་20་30ཐོན་ཡོང་གི་རེད། དེ་ཁྲིམས་ཐོག་དང་བདག་དབང་ཚང་མའི་སྒང་ནས་ང་ཚོ་སྤྱིར་སྤྱི་ཡོངས་ཀྱི་ང་ཚོ་དེ་ལ་བསམ་བློ་དེ་ཡོད་མ་རེད། དེ་ཡིན་ཙང་ཨ་ནི་དེའི་སྒང་ནས་བྱེད་དགོས་པ་དེ་གལ་ཆེན་པོ་རེད། དེ་ཡོད་པ་རྒྱུ་མཚན་གཙོ་བོ་ཞིག་ག་རེ་ན། རིག་གནས་གསར་བ་ཞིག་དང་ལྟ་བ་གསར་བ་ཞིག་སྤྱི་ཚོགས་ནང་ཁེངས་པ་གི་དམིགས་ཡུལ་གཙོ་བོ་དེ་རེད་ལ། ལགས་སོ། དེ་ནས་ད་དེ་ཚོ་གི་དབང་གིས་དེ་ནས་ངས་མཐའ་མ་དེ་ལ་ག་རེ་ཟེར་ན་ད་ཁྱེད་རང་གི་ངོས་ནས་ང་ཚོ་གི་དེ་གི་ད་བོད་ཀྱི་དེང་རབས་ཞིབ་འཇུག་གི་ད་ཟེར་བ་དེ་མགོ་འབུས་པའམ་ད་མྱུ་གུ་འདྲ་བོ་ཅིག་སྨིན་གི་ཡོད་ན་འདྲ་ག་ས་མཚམས་ག་བ་ཡོད་ན་དེ་ལ་ད་ཞན་ཆ་ཞིག་དང་མ་འོངས་པའི་ལེགས་བཅོས་དགོས་པའི་ཆ་དེ་ག་འདྲ་ཞིག་མཐོང་གི་འདུག་བ་དེ་ཕྱོགས་ལ་བསྡུས་བསྡུས་ཤིག་གསུངས། ད་བསམ་ཚུལ་མང་ཆེ་ད་ཕལ་ཆེར་ཞུས་ཚར་སོང་བསམ་སོང་། སྤྱིར་བཏང་གི་བཤད་ནི་ད་དེང་སང་གི་ད་གཙོ་བོ་དམིགས་བསལ་གི་དེང་སང་བོད་པ་གི་དེང་རབས་ཞིབ་འཇུག་སྒང་ལ་དོ་སྣང་ཡོད་པ་དང་དེང་རབས་ཞིབ་འཇུག་ལ་མོས་པ་ཡོད་པ་དང་དེང་རབས་ཞིབ་འཇུག་ལ་དགའ་ཞེན་ཡོད་པ་གི་མི་མང་ཆེ་ང་ཚོ་བསམ་བློ་ནང་ག་རེ་འཆང་དགོས་འདུག་ལབ་ན། ང་ཚོ་དེ་པ་དེ་རྙིང་པ་ཚང་མ་སྡུག་ཅག་ཡིན་པ་བསམ་བློ་བཏང་བ་ཞིག་དེ་ཡང་བསམ་བློ་བཏང་བ་མི་འདུག་ཡིན་ནའང་གསར་བ་ཚང་མ་ཡག་པོ་ཡིན་པ་གསར་བ་ཚང་མ་གསར་བ་བྱེད་དགོས་པ་ད་དེ་བསམ་བློ་དེ་བཏང་བ་མི་འདུག་ང་ཚོས་མཚམས་མཚམས་མ་དེ་ཕྱོགས་གཉིས་ལ་ལྷུང་འགྲོ་གི་འདུག་དེ་ཡིན་ཙང་ང་ཚོས་དེང་རབས་ཀྱི་ཞིབ་འཇུག་དང་དེང་རབས་ཀྱི་ལག་ཆ་ལེན་གི་ལེན་གི་ཡང་སྲོལ་རྒྱུན་གྱི་ཞིབ་འཇུག་དང་སྲོལ་རྒྱུན་གྱི་ཁོ་ཡང་རིག་གནས་ཞིབ་འཇུག་བྱེད་སྟངས་མིན་ན་སྲོལ་རྒྱུན་གཞུང་ལུགས་ཀྱི་ན་གཞན་ལུགས་དགག་པ་རང་ལུགས་བཞག་པ་རྩོད་པ་སྤོང་བ་ཁོ་སྲོལ་རྒྱུན་གྱི་སློབ་སྦྱོང་བྱེད་སྟངས་ཆ་ཚང་ཞིག་ཡོད་རེད། ཡང་དེ་ཚོ་མཉམ་དུ་ཡོད་པ་གང་ཞིག་ལ་ཡང་སྲོལ་རྒྱུན་ངང་ནས་དེང་རབས་ངང་ནས་ལག་ཆ་ག་རེ་ག་རེ་ལེན་དགོས་འདུག་དེང་རབས་ཞིབ་འཇུག་བྱེད་སྟངས་ག་རེ་ག་རེ་དེ་ཚོ་ཡང་ཚང་མ་ཤེས་དགོས། ཕྱོགས་མཉམ་དུ་གཉིས་ཆ་འགྲོ་ཐུབ་དགོས་པ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གཉིས་པ་དེ་དེང་རང་སྤྱིར་བཏང་ང་ཚོ་བོད་པ་གི་ཤེས་ཡོན་པ་མང་ཆེ་ལ་དཀའ་ངལ་ཁག་ཆེ་དམིགས་བསལ་གྱི་ཤེས་ཡོན་པ་རྒན་པའི་རིགས་ནི་དེ་ཚོ་ལྟ་བ་གུ་ཡངས་པོ་བྱེད་མི་ཐུབ་པ་དེ་དཀའ་ངལ་གཅིག་འདུག་ཡིན་གཅིག་མིན་གཅིག་ད་དེང་རབས་ཀྱི་ཞིབ་འཇུག་གི་ཅིག་བཤད་བཞག་ན་ད་ལྟ་སྲོལ་རྒྱུན་ཞིབ་འཇུག་གི་མཉམ་དུ་འགྲིག་གི་མེད་ན་ད་ལྟ་ཡོང་གི་ཁུར་མ་རེད་ལབ་ན། དཔེར་ན་དེང་སང་གི་ཞིབ་འཇུག་བོད་ནང་གི་ཞིབ་འཇུག་པ་རྒན་པ་མང་པོ་ཞིག་ལ་མཚོན་ན་དང་ཨུ་ཚུགས་རྒྱག་ནས་ད་སྲོང་བཙན་སྒམ་པོ་དེ་དགུང་ལོ་82་ལ་བཞུགས་ཡོད་རེད་ལབ་ནས་ཨུ་ཚུགས་རྒྱག་གི་འདུག་ད་དེ་ག་རེ་ན། སྟོན་པ་གི་སྐོར་ལུང་བསྟན་ནང་རྦད་དེ་སོང་ཤག་རེད། རྒྱག་པ་གསར་རྒྱུ་ལ་སོང་ཤག་རེད། ད་དེ་ནོར་འཁྲུལ་ཡོད་མ་རེད། ད་དེ་དེ་འདྲ་ཨུ་ཚུགས་རྒྱག་དགོས། ད་དེ་ཨུ་ཚུགས་རྒྱག་དགོས་ཡོད་མ་རེད། ད་དེ་རྦད་དེ་ཁོ་རེ་ཡིག་ཆ་མང་པོ་ན་ཐོན་གི་ཡོད་རེད། དེ་མ་ཡིན་པའི་རྦད་དེ་ཏུན་ཧོང་གི་ཡིག་ཆ་ཚང་མའི་ནང་ཐོན་གི་རེད། ད་དེ་ལོ་རྒྱུས་ཁོངས་ན་གོང་བསྒྲིགས་ན་ཧ་གོ། དེ་འདྲ་སྐབས་སུ་ཡང་དེ་གུ་ཡངས་པོ་བྱེད་ཐུབ་ན་ང་ཚོའི་ཤེས་རིག་དེ་རྨང་གཞི་ཡོད་པ་ཙམ་གྱིས་དེའི་སྒང་ལ་ལེགས་ཆ་ལེན་ཐུབ་དགོས་ར། དེ་དགུང་ལོ་82་ལ་བཞུགས་མེད་ཡ་གི་རྦད་དེ་རྒྱག་པ་གསར་རྒྱུ་གི་རིན་ཐང་ཚང་མ་བརླག་འགྲོ་བ་དེ་འདྲ་གི་མ་ར། དེ་ཡིན་ཙང་ཡང་མཚམས་མཚམས་ཤིག་ང་ཚོ་ཤེས་ཡོན་པའི་སྡེ་ནས་དེ་ཚོ་གུ་ཡངས་པོ་བྱས། རིག་གནས་གཞན་པ་ལ་གུ་ཡངས་པོ་བྱེད་དགོས་དེ་གལ་ཆེན་པོ་ཆགས་ཡོད་རེད། ད་དེ་འདྲ་ཞིག་ཡིན་ལ། གཞན་པ་གི་དམིགས་བསལ་གྱི་ཞུ་བ་ཞིག་མི་འདུག་ལགས་སོ། ད་དེ་རེད། ན་ནིང་ད་མཁན་པོ་བཀྲ་ཤིས་རྡོ་རྗེ་ཁོང་རྣམ་པ་ད་ལྟ་དེ་གི་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཀྱི་དེང་རབས་ཞིབ་འཇུག་རང་གི་ལམ་ནས་གནམ་གྲུ་ལངས་དུས་སུ་སྐྱེ་འོང་དུས་ཁོང་ཚོ་ལའང་དཀའ་ངལ་མང་པོ་འཕྲད་སོང་ལབ་འདུག་ཞིབ་འཇུག་ཟེར་བའི་ཚིག་དེ་བེད་སྤྱོད་བཏང་འོང་དུས་རྒན་པ་ཁ་ཤས་ཞིབ་འཇུག་ཟེར་འོང་དུས་ཕལ་ཆེར་ད་ཅིག་ནག་ཉེས་ཡོད་མེད་བལྟ་ནས་བསྐྱར་ཞིབ་བྱས་ནས་འགྲིག་ཡོད་མེད་བལྟ་གི་ཡོད་པ་ཅིག་ལ་གོ་བ་བླངས་འགྲོ་གི་ཡོད་ས་རེད་བ། ད་སངས་རྒྱས་ཤཱཀྱ་ཐུབ་པ་ཞིབ་འཇུག་ག་དགོས་རེད་ཟེར་བ་འདྲ་བོ་དང་ཕར་གོ་ལ། ད་ང་ཚོ་དེ་རེད་མི་འདུག་བ། ཤུ་ཤུ་ཤེས་བདག་དེ་ཡུལ་དེའི་གནས་ཚུལ་རྒྱབ་ལྗོངས་ག་འདྲ་རེད་ཤག་ནང་དོན་ག་འདྲ་རེད་ཤག་འཕེལ་རིམ་ག་འདྲ་བྱུང་ཤག་ཟེར་དེ་འདྲའི་བྱས་ནས་ངོ་མང་པོ་ཅིག་ནས་ཞིབ་འཇུག་ཟེར་བ་དེ་ཡོང་གི་འདུག་བ། ཁྱད་པར་དུ་ཁྱེད་ཀྱིས་ལགས་སོ། རེད་ལ། ད་ག་རང་ད་ག་རང་། སྲོང་བཙན་སྒམ་པོ་དང་འབྲེལ་བའི་ལུང་བསྟན་དེ་ཡང་དངོས་གནས་བཤད་ན་བལ་ཡུལ་གྱི་རྒྱལ་པོ་ལུང་གིས་གཏོང་གི་ཡོད་ད་བོད་ཀྱི་རྒྱལ་པོ་ལུང་གིས་གཏོང་དེ་ཡང་གང་ཟག་གི་འགྲེལ་བཤད་རྒྱབ་སྟངས་ཤིག་རེད་བ། མ་གཏོགས་དེའི་རྒྱུ་མཚན་གྱིས་སྲོང་བཙན་སྒམ་པོའི་ལོ་ཚིགས་མ་འགྲིག་པ་ཙམ་གྱིས་འཇམ་དཔལ་རྩ་རྒྱུད་ཀྱི་གཞི་རྩ་དེ་གང་བརླག་འགྲོ་གི་ཡོད་མ་རེད་བ། རེད། ད་ག་རང་ད་ག་རང་རེད་ལ། ད་ག་ ཁ་ཁ་དེ་ཕྱེ་ནས་དེ་འདྲའི་བྱས་ནས་འགངས་ཆེ་ས་ལ་བསམ་བློ་བཏང་། ས་མཚམས་ཁ་ཤས་དེ་མངོན་དུ་གྱུར་ཡོང་ན་ཁས་བླངས་ནས་དེ་འདྲའི་ཅིག་བྱེད་དགོས་ཡ་ཅིག་དངོས་ཡོད་གནས་ཚུལ་དེ་ ལགས་སོ་ལགས་སོ། ད་ག་རང་ད་ག་རང་རེད། ཅིག་ཡིན་ས་རེད་བསམ་གི་འདུག་ཨ་ནི་ད་དེ་འདི་དེ་རིང་གི་ཡང་དུས་ཚོད་ཀྱི་དབང་གིས་ཟེར་དགོས་ན་འདྲ། དེ་ནི་ང་གཉིས་ཀྱིས་ད་བགྲོ་གླེང་དེ་དེ་ནས་མཇུག་སྒྲིལ་བ་ཞུ་གི་ཡིན། ཨ་ནི་ཁྱེད་ཀྱིས་དཔེ་མི་སྲིད་པའི་ང་ཚོ་ལ་རིན་ཐང་ལྡན་པའི་དེ་གི་ལེགས་སྐྱེས་མང་པོ་ཞིག་དེ་དེ་གི་གནང་སོང་། དངོས་གནས་ཡིན། དེ་གི་ ལགས་སོ་ལགས་སོ། ཐུགས་ཡང་ཐུགས་ཡང་། རང་གི་ཐོག་ནས་གསུངས་ཡོང་བ་ཡིན་ཙང་ཁྱད་པར་དུ་སྐད་ཡིག་མང་པོ་དང་དེ་གི་སོ་སོ་གི་དེ་གི་ཅིག་ཤེས་ཡོན་གྱི་རྒྱབ་ལྗོངས་ཤིག་གི་ཐོག་ནས་གསུངས་ཡོང་ཡིན་དུས་མང་པོ་ཞིག་ལ་ཕན་ཐོགས་ཀྱི་རེད་བསམ་གི་འདུག་ཨ་ནི་ཡིན་དུས་ཐུགས་རྗེ་ཆེ་ཞུ་གི་ཡོད་ལགས། ལགས་སོ་ལགས་སོ། ཐུགས་རྗེ་གནང་ཐུགས་རྗེ་གནང་། ད་ཡག་པོ་ཞིག་ད་སྐད་ཞུ་བ་རག་མ་སོང་། ཡིན་ནའང་གང་ལྟར་ཐུགས་རྗེ་གནང་། ལགས་སོ།